སྤུ་གུ་འདི་ལ་དོན་དམིགས་པ་ཅིག་མ་འོངས་པ་ལ་ཡིན་ནའི་ཡང་བོད་པའི་དཀྱིལ་ལ་ཚུད་ཡ་ཡོད་པ་ཅིག་དང་བོད་པ་ཡིན་བསམ་པ་གཅིག་པོ་མེད་པ་བྱས་ཆ་ཤས་ལེན་ཐུབ་ཡ་སྤོབས་པ་བྱེད་ཐུབ་ཡ་བཟོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། གང་ཟེར་ན་རྒྱ་ནག་གཞུང་གི་ཕུགས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་འཕྲལ་ཕུགས་རྒྱང་གསུམ་དམིགས་ཡུལ་དེ་བོད་དེ་རྒྱ་སྡེ་བཟོ་ཡ་རེད། བོད་པ་རྒྱ་མི་བཟོ་ཡ་རེད། དེ་ཡོང་དུས་ཁ་ལ་བོད་ནང་ལ་ནི་བོད་པ་དེ་འདྲའི་འགའ་ཤས་ཀྱིས་བོད་སྐད་མ་རྒྱབ་ཅིག་རྒྱ་སྐད་རྒྱག་ཡོང་དུས་ང་ཚོ་སེམས་ལ་ན་ཚ་ཞེ་པོ་ཡོང་གི་འདུག་བ། ཁྱེད་རང་བོད་པ་རེད་བ། རྒྱ་སྐད་རྒྱག་ནས་ག་བ་འགྲིག་གི་རེད་ཟེར་སེམས་ལ་ན་ཚ་ཡོང་གི་འདུག་བ། དེ་སོ་སོ་རང་དབང་ལུང་པ་ལ་སོ་སོ་སྤུ་གུ་ཨ་ནི་བོད་སྐད་བཅས་མ་ཤེས་ཅིག་ཨིན་ཇི་སྐད་རྒྱབ་བསྡད་པ་ཡིན་པ་ཡིན་ན་ཨིན་ཇི་ག་འདྲ་ཞིག་ཡག་པོ་ཡོད་པ་ཡིན་ནའི་ཡག་པོ་རེད་དེ། མཐའ་མ་དེ་ལ་ཡང་ཁོ་བོད་སྐད་འདི་ཧ་ལས་པའི་གལ་ཆེན་པོ་ཞིག་རེད། འདི་ཡོད་དུས་སྔོན་མ་ངས་འདི་སྒྲུང་འདི་ཞུས་ཏེ་སྔོན་མ་ཞུས་ཡོད་མེད་གང་ཤེས། ཐེངས་གཅིག་ཨ་ནི་ཕ་མ་གཅིག་གིས་སོ་སོ་ཨ་མ་ལགས་ལོ་85བྱེད་མཁན་ཅིག་ལ་མཇལ་ཁ་ཞུས་པ། གང་ཟེར་དགུང་ལོ་85འདི་འདྲ་ཡོད་པ་ཡིན་ན་85འདི་འདྲ་ཡོད་པ་ཡིན་ན་ཨ་ནི་གོང་ས་མཆོག་དམིགས་བསལ་མཇལ་ཁ་གནང་གི་ཡོད་རེད། ད་ལས་བྱེད་ཅིག་རེད། ད་ང་མཉམ་དུ་ཡོད་ཕ་གི་ལ། ཨ་ནི་འདུག་གོང་ས་མཆོག་འདུག་ཆིབས་བསྒྱུར་གནང་དུས་ཨ་ནི་ངའི་ཨ་མ་ལགས་ཡིན་ལོ་འདི་འདྲ་འདི་84ཡིན་ཟེར། ཨ་ནི་ཨ་མ་ལགས་ལ་ནི་ད་ཁྱེད་རང་ཚོ་ཆ་ཅིག་གང་ཟེར་སྨོན་ལམ་རྒྱག་ཡ་དང་ཨ་ནི་ཕྱག་དཔེ་གཟིགས་ཡ་འདི་ཚོ་ལ་ཨ་ནི་གནང་དགོས་རེད་ད་ཟེར་བཀའ་གནང་སོང་། དེ་ནས་འདུག་གཟིགས་བྱས་ནས་བུ་མོ་གཉིས་འདུག་བུ་མོ་འདི་ལ་བཀའ་སློབ་གནང་སོང་། སྐར་མ་གསུམ་བཞི་གནང་སོང་། གཅིག་བྱས་པ་གཉིས་བྱས་པ་གསུམ་བྱས་པ་བཀའ་སློབ་གནང་རྗེས་ལ་ཨ་ནི་ཁྱེད་གཉིས་བོད་སྐད་ཤེས་ཀྱི་ཡོད་པས། བུ་མོ་གཉིས་ཤེས་ཀྱི་མེད་ཟེར། ད་ལྟ་གོང་ས་མཆོག་གིས་ད་དཔེ་མཇལ་ཁ་ཟེར་མཁན་དེ་དཀོན་པོ་ཞེ་པོ་རེད། མཇལ་ཁ་རག་ཡོང་གི་རེད། རྩ་ཆེན་པོ་ཞེ་པོ་རེད་དེ། གོང་ས་མཆོག་བཀའ་སློབ་གནང་བ་རེད་དེ་བུ་མོ་གཉིས་མགོ་ཚོས་གོ་མ་རེད། མགོ་མ་ཚོས་དུས་གང་ད་ག་རེ་བྱས་པ་རེད། བོད་སྐད་བསླབ་དགོས་རེད་ད་ཟེར་དུས་གང་ད་ཨ་མ་ལགས་ཀྱིས་ད་ལོ་85དེ་རིང་མཇལ་ཁ་མི་ཚེ་ནང་རྩ་ཆེ་ཤོས་མཇལ་ཁ་རག་པ་རེད། ད་ཕ་གི་ལ་འོ་ད་ག་རང་ངས་བོད་པའི་སློབ་གྲྭ་བཏང་དགོས་རེད་ཟེར་གི་འདུག་ད་ཁོང་ཚོས་དབྱིན་ཇི་སློབ་གྲྭ་བཏང་བྱས་ལ་ཇི་ལྟར་གོང་ས་མཆོག་མདུན་ལ་ཕ་མ་ད་ཨ་མ་ལགས་དང་བུ་ཁ་མཆུ་རྒྱབ་རོགས་རྒྱབ་རོགས་བྱེད་དགོས་ཕ་གི་ལ། ད་འདི་ཡོང་དུས་གང་ལ་ནི་ཡིན་གཅིག་མིན་གཅིག་འདི་ག་ཚོད་ཐུགས་ལ་བཞག་རོགས་གནང་ཞེས་ཅིག་ངས་ད་ཞུ་ཡ་གཙོ་བོ་གཅིག་འདི་ཡིན། དེ་ནས་ད་ང་ད་ལྟ་དེ་དོན་གཅོད་འདི་གསུངས་ཟིན་ལ་ད་གིན་ཚོགས་གཙོས་གསུངས་པ་ནང་བཞིན་རེད། ད་ང་དེ་ས་གནས་ཁག་མང་པོ་ཞིག་ལ་འགྲོ་བསྡད་ཡོད། ཁ་སང་ང་ད་ཕྱི་རྒྱལ་གཞི་རྩའི་ང་མང་ང་རྒྱ་གར་བསྡད་བསྡད་པ་ཡིན་ཏེ། ཨ་ནི་ཉེ་ཆར་ལོན་ཌོན་ལ་ཅིག་བཅར། དེ་ནས་གོ་བ་བྱས། ཨ་ནི་ཡང་ དངོས་གནས་བྱས་ན་ང་བདུན་ཕྲག་གཉིས་དུས་ཚོད་བར་དུ་བཞག་གི་ཡོད། ད་ལན་བདུན་ཕྲག་གཅིག་ལས་བསྡད་བྱུང་མ་སོང་། དེ་གཞུག་ལ་ཧེ་ལི་ཕེག་སི། ཨ་ནི་ཊོ་རོན་ཊོ། ཨོ་ཊ་ཝ། ཨ་ནི་ཁ་སང་དགོང་དག་དེ་འབྱོར་བ་རེད་ནིའུ་ཡོག་ལ། དེ་རིང་ང་ཧྥ་རེང་ཧྥར་ཐོན་པ་རེད། སང་ཉིན་ཧྥ་རེང་ཧྥར་ལ་ཨ་ནི་མཚན་གཅིག་བསྡད་ཡིན། ཨ་ནི་ཡང་གནངས་ཉིན་ཀ་ང་ལྡི་ལི་འབྱོར། ལྡི་ལི་ཞོགས་ཀས་འབྱོར་འབྱོར་ཚར་བ་དེ་ཉིན་གུང་རྒྱབ་ལ་ང་ཡང་རྡོ་རྗེ་གདན་འགྲོ་དགོས་རེད། ད་ཡང་དུས་འཁོར་དབང་ཆེན་ཕ་གིར་འགོ་བཙུགས་དགོས་རེད་པ། དེ་སོང་ཅིག་རྒྱུན་མ་ཆད་པར་འགྲོ་ཡོང་དུས་སྒང་ལ་ད་ངས་ཞུས་པ་ནང་བཞིན་གཉིད་མ་འདང་འདང་ཅིག་འགྲོ་བསྡད་ཡོད། ད་འགྲོ་དགོས་དོན་གཙོ་བོ་གཞན་པ་གང་ཡང་མེད། ད་ང་དངོས་གནས་བྱས་ན་ལོ་ལྔ་ནང་ལ་ཨ་ནི་ལོན་ཌོན་རེད། རྒྱལ་ས་ཁག་དེ་གའི་མང་ཆེ་འགྲོ་ཚར་བ་ཡིན་ཏེ། ང་རང་སེམས་ནང་ལ་ག་རེ་བསམ་གྱི་འདུག་ཟེར་ན། གཞི་རྩའི་བོད་མི་སྒྲིག་འཛུགས་ཀྱི་ད་སྲིད་ཇུས་དེ་ག་རེ་ཟེར་ན། སྤྱི་ཡོངས་བཤད་དེ་ལྔ་དང་50་བྱས་བྱས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ད་གཞི་དེ་ག་རེ་ཟེར་ན། ང་ཚོའི་རྩ་དོན་དེ་ག་རེ་ཟེར་ན། མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱས་རེད། རེད་བ། དེ་ནས་ཨ་ནི་ང་ཚོ་ཆེ་མཐོང་འདི་འཐབ་རྩོད་བྱས། Preservation of Identity, Pursuit of Dignity། འདི་ང་ཚོའི་གི་དམིགས་ཡུལ་རེད་ད། རེད་བ། ད་འདི་ཡོད་དུས་སྒང་ལ་འཕྲལ་ཕུགས་རྒྱང་གསུམ་གྱི་འཆར་གཞི་དགོས་ཀྱི་ཡོད་དུས་སྒང་ལ་ཨ་ནི་ལྔ་དང་50་གི་ང་ཚོའི་འཆར་གཞི་འདི་ཞུ་དགོས་རེད་བཀའ་ཤག་འདི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བཀའ་ཤག་ཡིན་ནའི་རེད། ལོ་ལྔ་གི་ལས་ཡུན་རེད། གྲོས་ཚོགས་ཡིན་ནའི་ལོ་ལྔ་ལས་ཡུན། ལོ་ལྔ་ནང་ལ་ང་ཚོའི་དམིགས་ཡུལ་གལ་ཆེ་ཤོས་དེ་ག་རེ་ཟེར་ན། གོང་ས་མཆོག་གི་དགོངས་པ་ལྟར་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་རེད། ད་འདི་ནང་ལ་ང་ཚོའི་གི་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་རེད། འདི་འབད་བརྩོན་བྱེད་དགོས། འདི་འབད་བརྩོན་བྱེད་པའི་མཉམ་དུ་ཨ་ནི་ང་ཚོ་ནུས་པ་སྤུངས་ཡ་འདི་ལོ་50་ལ་གནས་པ་ཡིན་ན་ཡང་གནས་ཐུབ་ཡ་གི་ང་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་དགོས་རེད། ལོ་50་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་རྒྱ་ནག་གཞུང་འདུག་སེ་བལྟས་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་འདི་ལོ་ལྔ་ལོ་10་ལ་སྦོ་ལུག་འགྲོ་ས་རེད་པས། ལོ་50་རིང་ག་ལ་གནས་ས་རེད་ཟེར་བྱས་འདུག་ཚོད་དཔག་བྱས་ཡོང་དུས་སྒང་ལ་ལོ་50་ནང་ལ་སྦོ་ལུག་འགྲོ་མཁན་ཅིག་ཡིན་པ་ཡིན་ན། ཁོ་ཚོ་གིས་བོད་རྒྱ་འབྲེལ་མོལ་ཡོང་གི་མ་རེད། སྐད་ཆ་བཤད་ཀྱི་མ་རེད། ཡ་ཡི་བྱེད་ཀྱི་མ་རེད། ལག་པ་འཆང་གི་མ་རེད། གང་ཟེར་ན་ལོ་50་ལ་བོད་མི་སྒྲིག་འཛུགས་འདི་མེད་པ་ཆགས་འགྲོ་མཁན་རེད་ཤག་ནང་མ་འཆམ་བྱས་ནུས་པ་ཉམས་འགྲོ་མཁན་རེད་ཤག་ཨ་ནི་ནུས་པ་མ་འཇོན་བྱས་ནུས་པ་ཉམས་འགྲོ་མཁན་རེད་ཤག་ཤེས་ཡོན་དང་འཇོན་ཐང་མེད་བྱས་ནུས་པ་ཉམས་འགྲོ་མཁན་རེད་ཤག་ཟེར་ན་རྒྱ་ནག་གཞུང་ཡ་བྱེད་ཀྱི་མ་རེད། ཡ་བྱས་པ་ལ་ལག་པ་འཆང་པ་ལ་ལོ་50་རིང་གི་བོད་མི་སྒྲིག་འཛུགས་གནས་ས་རེད་ད། ཁོ་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་དེ་ཡིན་ནའི་མི་ཉམས་གོང་འཕེལ་ཧ་ལས་པའི་ནུས་པ་ཆེ་རུ་འགྲོ་ས་རེད། འདི་སྒང་ལ་ཤེས་ཡོན་ཡིན་ནའི་ཡར་རྒྱས་འགྲོ་ས་རེད། དཔལ་འབྱོར་ཡིན་པ་ཡིན་ནའི་རང་ཁ་རང་གསོ་བྱས་བྱས་གནས་ཐུབ་ས་རེད། རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་རྒྱབ་སྐྱོར་ཤུགས་ཆེ་རག་ས་རེད་བསམ་པའི་གི་རྒྱ་ནག་གཞུང་ལ་བརྡ་ལན་འདི་སྤྲད་ཐུབ་པ་ཡིན་ན། ཨ་ལས། ད་ཡང་ཁོང་ཚོ་ལོ་50་རིང་ལ་གནས་ས་རེད་ད། ནུས་པ་ཤུགས་ཆེ་རུ་ཆེ་རུ་འགྲོ་ས་རེད་ཟེར་ན། ད་ལོ་ལྔ་དེ་ལག་པ་འཆང་ག་ཡོང་གི་རེད། ད་ང་ཚོ་བོད་རྒྱ་འབྲེལ་མོལ་བྱས་བྱས་ཞི་མོལ་བྱུང་བྱས་མིང་དོན་མཚུངས་པའི་རང་སྐྱོང་གནང་ན་ཡག་ག་འདུག་ད་ཁོ་ཚོ་རྩིས་རྒྱག་གི་རེད་པ། འདི་སོང་ཙང་ལོ་ལྔ་ལ་འབད་བརྩོན་བྱས་པ་དང་མཉམ་དུ་ལོ་50་གི་ང་ཚོ་ཡི་འཆར་གཞི་སྟེང་ཞིག་འགྲོ་དགོས་ཀྱི་རེད། ལོ་50་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གཙོ་ཆེ་ཤོས་བོད་མི་སྒྲིག་འཛུགས་དེ་གནས་དེ་རེད། མི་སྒེར་ག་འདྲ་ཅིག་ཡིན་ནའི་རེད། ཚོགས་པ་ག་འདྲ་ཅིག་ཡིན་ནའི་རེད། ང་ཡིན་ཁོ་ཡིན་མོ་ཡིན་ག་ཚོད་མོ་ག་ཚོད་བཤད་པ་ཡིན་ནའི་ཡང་ཐུག་ས་འདི་བོད་མི་སྒྲིག་འཛུགས་ཐུག་བསྡད་ཡོད་རེད། བོད་མི་སྒྲིག་འཛུགས་མེད་པའི་ཉིན་མོ་རྩ་དོན་མེད་པ་ཆགས་འགྲོ་གི་རེད། གསལ་པོ་ཞེ་དྲག་རེད། ད་འདི་ངས་ཞུ་ཡས་དེ་ད་ག་ཞུ་གི་མ་རེད་ད། དམག་ཆེན་གཉིས་པའི་སྔོན་ལ་ཡིན་ནའི་རེད། དམིགས་བསལ་དམག་ཆེན་གཉིས་པའི་སྐབས་ལ་བཙན་བྱོལ་གཞུང་མང་པོ་ཞིག་ལོན་ཌོན་ལ་བཙུགས་པ་རེད། འདི་སྔོན་ལ་བཙན་བྱོལ་གཞུང་བཙུགས་ཡོད་རེད། བཙན་བྱོལ་གཞུང་ལམ་ལྷོང་འགྲོ་མཁན་གྲུབ་འབྲས་སྨིན་མཁན་དེ་སུ་བྱུང་ཡོད་རེད་ཟེར་ན། ག་ཚོད་བཙན་བྱོལ་སྒྲིག་འཛུགས་འདི་རྩ་དོན་མ་འགྲུབ་བར་དུ་གནས་ཐུབ་པ་ཡིན་ན། གནས་ཐུབ་མཁན་དེ་གས་རྩ་དོན་འགྲུབ་དགོས་རེད། བཙན་བྱོལ་སྒྲིག་འཛུགས་གནས་མ་ཐུབ་མཁན་ཚོ་ཡལ་འགྲོ་དགོས་རེད། རྒྱལ་རབས་ལོ་རྒྱུས་ལ་གཟིགས་པ་ཡིན་པ་ཡིན་ན། བཙན་བྱོལ་གཞུང་གནས་བཙན་བྱོལ་གཞུང་ཡོད་ཚར་བའི་གཞུག་གུ་75%་སྦོ་ལུག་འགྲོ་གི་རེད། ནུས་མེད་ཆགས་འགྲོ་གི་རེད། ཡལ་འགྲོ་གི་རེད། 25%་ལམ་ལྷོང་ཡོང་གི་རེད། གོང་ས་མཆོག་ལ་ཆོས་གལ་ཆེན་པོ་ཞིག་རེད། གཞོན་སྐྱེས་བསླབ་དགོས་འདུག་ཅེས་འདོད་ཁང་གཞིས་ཆགས་ཁག་ནང་ཆོས་ཁྲིད་ཡ་རེད། འདི་ལ་ང་ཚོས་ཀྱི་ས་གནས་འགོ་འཛིན་བྱས་ན་ནི་མ་དངུལ་ཅིག་དགོས་ཤག་རེད། ད་ང་ཚོ་བོད་ཡིག་བསླབ་ཡ་ལ་ཡིན་ན་ཡང་ང་ཚོའི་ས་གནས་འགོ་འཛིན་དངུལ་དགོས་བྱས་ནི་ཆོས་སྐད་དང་བོད་ཡིག་བསླབ་ཡ་གི་ལས་གཞི་ཅིག་སྤེལ་ཅིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེ་ནས་ད་གཞིས་ཆགས་ཁག་འགའ་ཤས་ལ་ལྷ་མོ་འདུག་ད་གོང་ས་མཆོག་ལྷ་མོ་འདི་སྐུ་མཉམ་བཞུགས་གནང་རེད། གང་ཟག་ལྷ་མོ་བཏང་མཁན་ཡོད་རེད་པ། དེ་ཨ་ནི་རྒྱ་མི་གིས་འདི་བཏང་ཐུབ་མ་བཏང་འདི་བོད་པའི་ཐུན་མོང་མ་ཡིན་པའི་རིག་པ་ཞུ་བྱེད་པའི་གསུང་རེད། མཉམ་ཞུགས་གནང་གི་རེད། དེ་ཡོད་ད་ག་ཚོད་བཀའ་ཤག་ནས་ག་ཚོད་གོང་ས་མཆོག་བཀའ་གནང་འགྲོ་ན་ལམ་སང་ཁོ་རང་ལྷ་མོ་ཚོགས་པ་ཡོང་མི་ཡོངས་རྫོགས་ལ་འབུམ་གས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 ུམ་མ་རྩ་ཕུལ་བཞག་ཡང་རིན་པོ་ཆེ་གནས་རོགས་གནང་། ལྷ་མོ་གསར་པ་སུ་བཙུགས་མཁན་ཡོད་པ་ཡིན་ན་ཡང་། ཀོ་ལེ་གྷལ་བཙུགས་དགོས་རེད། ཀོ་ཊ་བཙུགས་དགོས། དེ་གའི་ཚང་མ་ལ་འབུམ་ལྔ་ལྔ་དྲུག་དྲུག་ཚུད་བྱས། ཨ་ནི་འཐབ་ཇུས་གསར་པ་ཉོ་རོགས་གནང་། ཁང་པ་གསར་པ་བཙུགས་རོགས་གནང་ཟེར། གོང་ས་མཆོག་གིས་ཐུགས་མཉེས་པོ་གནང་གི་ཡོད་ན། རྩ་ཆེན་བརྩི་གི་ཡོད་ན། གཞིས་ཆགས་ཡོངས་རྫོགས་ལ་ཁང་པ་བཙུགས་ནས་བཙུགས་རོགས་གནང་། འབུམ་གསུམ་ལྔ་དྲུག་ག་ཚོད་འགྲོ་སོང་འགྲོ་གི་ཡོད་ནའི་བཏང་གི་ཡིན་ཞེས་བྱས་ཞུས་བཞག་ཡོད། དེ་ནས་གཅིག་ད་གོང་ས་མཆོག་ནས་ཨ་ནི་འཕྲོད་བསྟེན་གལ་ཆེན་ཞེ་དྲག་རེད། དམིགས་བསལ་སྔོན་འགོག་བྱས་གསུངས་མི་འདོད་ཁག་ལ་ད་ང་ཚོ་འདི་འགན་འཁྱེར་བྱས་ག་རེ་བྱེད་དགོས་འདུག་ཟེར་ན། ད་ང་ཚོ་བོད་མི་སྤྱི་ཚོགས་ནང་དཔེ་འདི་འདུག་བ། ཅེས་གསུངས་འདུག་ཡང་སྲིད་སྐྱོང་རེད་ཁོ་རང་དེ་འདྲས་ཡོད་པ་མི་ཐོག་རྒྱལ་པོ་བཀའ་དྲིན་ཆེན་པོ་ཡིན། དུས་རྟག་ཏུ་བཤད་མཁན་ཁྱེད་རང་ཕལ་ཆེར་ཐེངས་དང་ཤོས་ཡིན། ང་ཚོ་མི་ཐོག་རྒྱལ་པོ་ཞེ་དྲག་བརྩི་གི་ཡོད་མ་རེད། ད་དེ་འདྲས་གསུང་མཁན་དེ་སྲིད་སྐྱོང་རྒྱལ་པོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ཞུ་འདོད་ཀྱི་ཡོད། བཀའ་དྲིན་ཆེན་པོ་ཡིན་ཞེས་ཞུས་པ་ལྟར་ང་ཚོས་ལག་བསྟར་ག་རེ་བྱེད་དགོས་ཟེར་ན། དེ་སྔ་ཡིན་པ་ཡིན་ན་2014ཡིན་པ་ཡིན་ན་རྒས་ཕོགས་ནང་མི་ཡོད་མཁན་ཡིན་ན་སྒོར་མོ་700གནང་གི་ཡོད་རེད། ནང་མི་མེད་མཁན་ཡིན་ན་སྒོར་མོ་900གནང་གི་ཡོད། ད་རེས་ང་ཚོས་སྤར་བྱས། དེ་སྔ་ག་ཚོད་སྤར་བྱས། ནང་མི་ཡོད་ན་སྒོར་མོ་1000རེད། ནང་མི་མེད་ན་1500བྱས་བྱས་རྒས་ཕོགས་སྤར་ཚར། ད་ད་ལན་ང་ཚོ་གསར་པ་ག་རེ་བྱས་ཡིན་ཟེར་ན་བསམ་བློ་འཁོར་བ་རེད། བསམ་བློ་ག་རེ་འཁོར་བ་རེད་ཟེར་ན། ད་ནང་མི་མེད་མཁན་དམིགས་བསལ་ད་ཁོ་རང་གཅིག་པོ་རེད་བ། ཁོ་རང་བཟའ་ཟླ་ཡིན་མདོག་ཁ་པོ་གཅིག་པོ་ཡིན་མདོག་ཁ་ལ། ད་དེ་1500སྤྲད་པ་ཡིན་པ་ཡིན་ན། ཕུལ་བ་ཡིན་པ་ཡིན་ན། ད་ཁོ་རང་ཆུང་དུས་སྐབས་ལ་དཀའ་ལས་བརྒྱབ་བྱས། དངུལ་བསགས། སུ་ར་ཚོང་རྒྱག་གི་ཡོད་ནའི་དམག་མི་ཡིན་ནའི་ག་རེ་བྱས་ཚོང་རྒྱག་གི་ཡོད་ནའི་དངུལ་བསགས་བཞག་རྒྱུ་འདི་ཁོ་རང་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་དུས་སྒང་ལ་བསགས་རྒྱུ་དེ་ཉུང་རུ་ཉུང་རུ་འགྲོ་གི་རེད་བ། བྱས་པ་ནི་སྒོར་མོ་1500ལྷག་དེ་འགྲིག་མི་འདུག་ད་ག་རེ་བྱེད་དགོས་འདུག་ཟེར་ན། ནང་མི་མེད་མཁན་རྒས་འཁོགས་ཅིག་ཡིན་པ་ཡིན་ན། ཨ་ནི་ལོ་65ཟིན་དུས་སྒང་ལ་2000བྱས། ལོ་70ཟིན་དུས་སྒང་ལ་2500། 75ཟིན་དུས་སྒང་ལ་3000། 80ཟིན་དུས་སྒང་ལ་3500། 85ཟིན་དུས་སྒང་ལ་4000། བྱས་བྱས་ནི་ལོ་རྒས་རུ་རྒས་རུ་འགྲོ་དུས་སྒང་ལ་སོ་སོ་བསགས་རྒྱུ་དངུལ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་སྒང་ལ། འདི་ཕྱོགས་ནས་ང་ཚོ་བོད་མི་སྒྲིག་འཛུགས་ནས་དངུལ་སྤར་བྱས། དེ་སྔ་ནང་མི་ཡོད་མཁན་ལ་སྒོར་མོ་900གནང་གོ། ད་ད་ལྟ་ང་ཚོ་བཀའ་ཤག་ཐག་གཅོད་བྱས་རྗེས་ནང་མི་ཡོད་མཁན་རྒས་འཁོགས་ལ་4000བར་དུ་ཨ་ནི་སྤར་བཞག་དེ་ཚོ་ད་ང་ཚོ་བཀའ་དྲིན་ཆེན་པོ་ཡིན་གཅིག་པོ་ལ་འགྲིག་མ་རེད་བ། བཀའ་དྲིན་ཆེན་པོ་ཡིན་པ་ཡིན་ན་དྲིན་ལན་གསོ་དགོས་རེད་བ། གསོ་ཡག་ག་འདྲ་གསོ་དགོས་ཟེར་ན། ཁོ་རང་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་བའི་སྐབས་ལ་སོ་སོ་ལུས་སེམས་གཉིས་ཀ་ལ་དཀའ་ངལ་ཆེ་ཡོང་གི་རེད། ན་ཚ་མི་རྟག་པ་དང་། དཀའ་ངལ་འཕྲད་པའི་སྐབས་ལ་འགྲོ་སོང་བཏང་ཡ་མེད་ཅེས། ཟ་ཡ་བཏུང་ཡ་མེད་ཅེས། མི་ཐོག་རྒན་པ་གཅིག་ལྷག་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་ཡིན་ཙང་། འདི་ལ་འདང་ངེས་ཤིག་ཕུལ་དགོས་འདུག་ཞེས་བྱས། ད་ང་ཚོའི་འདི་ཟླ་བ་རེ་ལ་རོགས་དངུལ་འདི་ཕྱི་ཟླ་4པའི་ཚེས་1ཉིན་ཡར་སྤར་ཡག་གི་བཀའ་ཤག་ཐག་གཅོད་བྱས་ཏེ་ཡོད་ཅེས་ཞུ་ཡ་ཡིན་ནའང་། ཨ་ནི་ངས་འདི་ཤེས་རིག་གི་སློབ་ཡོན་གྱི་ཞུས་ཚར་ཡིན་བསམ་གྱི་འདུག་སློབ་ཡོན་ང་ཚོ་མང་དུ་བཏང་ཡོད་རེད། སྔོན་མ་ཡིན་པ་ཡིན་ན་དང་པོ་2011ལོ་ལ་ཡིན་པ་ཡིན་ན་སློབ་ཡོན་ཟླ་བ་རེ་ལོ་རེ་ལ་རྒྱ་གར་སྒོར་མོ་35,000གནང་གི་འདུག་རེད་བ། ཨ་ནི་ཚན་རིག་སློབ་སྦྱོང་བྱེད་མཁན་ཡིན་ན་40000གནང་གི་འདུག་ད་ད་ལོ་ང་ཚོ་ཡར་སྤར་བྱས། ད་ང་ཚོ་ཀོ་ལེཇ་འགྲོ་མཁན་BA བྱེད་མཁན་ཡིན་པ་ཡིན་ན་ང་ཚོ་60000བཟོས་བཞག་ང་65ང་ཚོ་བལྟས་བཞག BA བྱེད་མཁན་ཡིན་ན་60000། སའེན་སི་ཡིན་པ་ན་65། MA MPhil བྱེད་མཁན་ཡིན་པ་ན་65དང་70། PhD བྱེད་མཁན་ཡིན་པ་ན་70དང་75། དེ་ལྟར་PhD བྱེད་མཁན་ཡིན་ན་75,000བྱས་བྱས་ང་ཚོ་ཟླ་བ་རེ་ལ་སྤར་བཞག་བྱས། ང་ཚོ་ལོ་རེ་ལ་ཡིན་དུས་ང་ཚོ་སི་ཀོ་ལར་ཤིབ་ཡིན་ནའི་ལྡབ་ལོག་བཟོས་བཞག་ད་དེ་ནས་ཁ་སང་ངས་ཨོ་ཊ་ཝ་ལ་ཞུས་པ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཡོད། དཀའ་ངལ་ག་རེ་འཕྲད་ཡོང་ཟེར་ན་ད་འདི་རེད་ཤག་ཡ། དངུལ་ཉུང་དྲགས་པའི་དཀའ་ངལ་མ་རེད། ད་དངུལ་མང་དྲགས་པའི་དཀའ་ངལ། ཁ་སང་ང་ཤེས་རིག་བཀའ་བློན་མ་གིར་མཱི་སོར་ཕེབས་པའི་སྐབས་ལ། ག་རེ་ཟེར་གྱི་འདུག་ཟེར་ན་མཱི་སོར་སློབ་ཕྲུག་ཚོགས་པ་ཚོགས་གཙོ་རེད་ལ། ག་རེ་ཟེར་གྱི་འདུག་ཟེར་ན་ད་དང་ཐོག་ང་ཚོ་སློབ་ཕྲུག་ཚོགས་པ་ནང་ལ། ཀོ་ལེཇ་ཁག་གི་མཐོ་སློབ་ཁག་གི་སློབ་སྤྱི་ཐུག་གི་ཡིན་ཟེར་ན་ཉི་མ་གཉིས་གསུམ་ལ་དུས་ཚོད་ལམ་སང་རག་གི་རེད། བོད་པའི་ཕྲུ་གུ་ཐུག་གི་ཡིན་ཟེར་ན་བདུན་ཕྲག་གཉིས་གསུམ་དུས་ཚོད་རག་གི་མ་རེད། བོད་ཁོང་འགའ་ཤས་འདི་ཟེར་གྱི་འདུག་ཟེར་བ། ད་ག་རེ་བྱས་པ་རེད། ད་སྦག་སྦག་རྫིག་པོ་ཞེ་པོ་ཉོ་གི་འདུག་གོ་ཟེར། ད་ག་རེ་བྱས་པ་རེད་ད། ངས་ཤེས་རིག་ལས་ཁུངས་ཀྱིས་སྦག་སྦག་སྣུམ་བླུག་ཡ་དངུལ་ད་ལྟ་སྤྲད་མ་སོང་ཟེར། ད་ཁོང་སློབ་ཡོན་དེ་ལ་ད་སྦག་སྦག་སྣུམ་བླུག་ཡ་ཆགས་རེད། གང་ལ་ཟེར་ན་ཕྱི་རྒྱལ་ནས་ཡོང་མཁན་སྤུན་ཀྱག་ཚོ་གིས་དངུལ་བཏང་ཡ་མང་དྲགས་བྱས། སྦག་སྦག་རྫིག་དྲགས་བྱས། པ་ཀི་ནང་ལ་དངུལ་མང་དྲགས་བྱས། ཤེས་རིག་ལས་ཁུངས་དཀའ་ལས་རྒྱབ་སྐྱོར་གྱི་སློབ་ཡོན་འདི་སྦག་སྦག་སྣུམ་ཆགས། ད་དུང་སྔོན་མ་ཞུས་ཡིན་བསམ། སྦེང་ལོར་སྡེ་བ་ལ་གཞོན་སྐྱེས་ སྒྲ་བཤད་ལ་རྒྱ་གར་ཁང་པ་དང་འབྲེལ་ཡོད་པ། དགོང་དག་12་པ་3་པ་9། བོད་ཕྲུག་སྦག་སྦག་རྫིག་རྫིག་རྫིག་སྐད་ཆེན་པོ་བཏང་སླེབས་དུས་ཁོ་སྡུག་ཅེས་རུབ་རྒྱག་རྒྱག་ཅེས་གཏོང་། སྦག་སྦག་མེ་ར་བཏང་སྐྱིད་ཤག་ཟེར། ད་ཁྱེད་ཚོ་མཚན་གང་ང་ཚོ་ཉལ་བཅུག་མི་འདུག་རྟག་པར་སུན་གཉིས་གསུམ་ལ་སྦག་སྦག་སྐད་ཆེ་རེ་ཞིག་བཏང་སྐད་རེ་རྒྱག་གི་འདུག་པ། སྐྱིད་པོ་ཆེ་མི་འདུག་ཟེར་ད་ཞིག་སྐྱིད་ཤག་ཟེར་འདུག་ད་ཉལ་ཐ་རག་པ་བཟོ་མཁན་སུ་རེད་ཟེར་ན། སྤུན་ཀྱག་ཚོ་གིས་དངུལ་བཏང་ཡག་མང་དྲགས་བྱས། སྦག་སྦག་ཆེ་དྲགས་བྱས། སྦག་སྦག་རྫིག་དྲགས་བྱས། སྐད་ཆེ་དྲགས་བྱས། ཨ་ནི་ད་ར། ཨ་ནི་དགོང་ཡ་སློབ་སྦྱོང་དེ་ཞིག་མ་རེད་བ། སློབ་གྲྭ་ལ་ད་ག་རང་རེད་ཟེར། སློབ་གྲྭ་ང་ཚོ་སློབ་གྲྭ་རེད་ད། སློབ་གྲྭའི་ཁ་ནང་ལ་ང་ཚོ་ཕྲུ་གུ་ཐ་མག་ཉལ་ཐ་གཏོང་མཁན་དང་། དཀར་རྩི་དེ་འདྲ་ཟ་མཁན་དང་མང་དུ་འདུག་འདི་སུ་རེད་ཟེར་ན་ཡང་དངུལ་མང་ང་ཡོད་མཁན་ཚོ་རེད་ཤག་འདི་སོང་ཙང་ཚང་མས་ཀྱི་ཡང་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་འདི་ཡིན་གྱི་ཡོད་རེད་པ། འདི་སོང་ཙང་ང་སྔོན་མ་ད་འདི་གའི་ང་རང་དཔེ་བཞག་ན་ཡག་པོ་འདྲ་པོ་ཞིག་མི་འདུག་སྟེ། ང་རང་ངོ་ཤེས་ཅིག་ཟེར། ཁྱེད་རང་ད་ཕྲུ་གུ་དཔེ་ཡག་པོ་ཡིན་ས་རེད་ས། ག་ཚོད་སློབ་གྲྭ་སྟོབས་ན་འདི་ལོ་20་རྩ་གྲངས་ཕྱིན་ཏེ་ཁྱེད་རང་འཕྲོ་བརླག་བྱས་འགྲོ་མི་འདུག་ཨ་ས། འདི་མ་རེད་ད་ཟེར། ངའི་ཕ་མ་ལ་དངུལ་ཏོག་ཙམ་ཉུང་དྲགས་བྱས་ང་ལ་པ་ཀི་ལ་དངུལ་མེད་ཅེས་པ་ང་ཁོ་རང་འཕྲོ་བརླག་ག་ཡོད་མ་རེད་ཟེར་ཡོད་རེད། ཨ་ནི་མཉམ་དུ་རེད་ཡ། དངུལ་ཡོད་མཁན་ཚོ་གི་པཱ་ལགས་བཟོ་ཁང་སླེབས་པ་ཡིན་ནའི་གི་པཱ་ལགས་མ་ཧྲ་བ་དེ་འདྲ་རེད་ཡ། དངུལ་ཡོད་མཁན་མཉམ་གྲོགས་པོ་སྒྲིག་ན་ཁོ་ཁྲིད་འགྲོ་གི་རེད་བ། ཡ་གཉིས་ཆགས་དགོས། དངུལ་ཡོད་མཁན་ཅིག་མི་རྩ་ནས་མེད་མཁན་གཅིག་པ་པཱ་ལགས་ཆགས་འགྲོ་གི་རེད་བ། ང་ཚོ་དངུལ་ཡོད་མཁན་དེ་དངུལ་མེད་མཁན་ཁྲིད་ཕྱིན་ཅིག་ཡོད་མཁན་མཉམ་མ་ཕྱིན་ཅིག་ཆགས་བསྡད་ཀྱི་རེད། ད་འདི་གའི་དགོངས་པ་ཡག་པོ་བཞེས་ན་མ་གཏོགས་རྣམ་པ་ཚང་མ་དེ་ལ་སོ་སོ་གི་ཕྲུ་གུ་ཆེད་དུ་སླེབས་པ་ཡིན། སོ་སོ་གི་ཕ་མ་ཆེད་དུ་སླེབས་པ་ཡིན། སོ་སོ་གི་སྤུན་ཀྱག་ཆེད་དུ་སླེབས་ཡིན་ཟེར་གོ་རེད། མཐའ་མ་དེ་ལ་ད་ག་རེ་བྱས་པ་རེད་ད། ལ་ངའི་ཕྲུ་གུ་ཚོ་ག་རེ་བྱས་པ་རེད། ངའི་སྤུན་ཀྱག་ཚོ་ག་རེ་བྱས་པ་རེད། དེ་ལ་བོད་སྐད་ཤེས་ཀྱི་མི་འདུག་རྒྱ་གར་ཡོད་མཁན་ཚོ་པཱ་ལགས་ཆགས་བསྡད་ཤག་དངོས་གནས་རང་མགོ་ནག་པ་ཆགས་ཡོད་པ་ཡིན་ན་ད། ད་ཡིན་འདི་སོ་སོ་གི་དང་པོ་རང་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན། དེ་ནས་ད་ཡང་གང་ཟག་ཡང་གང་ཟག་རྣམ་པ་ཚོ་དངུལ་མང་པོ་འདྲ་ཡོད་ན་ཡང་ཤེས་རིག་ལས་ཁུངས་ཞལ་འདེབས་བརྒྱབ་པ་ཡིན་ན་ང་ཚོས་ཀྱང་འཕྲོ་བརླག་བཏང་མ་ཐག་ཅིག་བྱས་བཏང་ས་ཡོད་རེད། ལས་དོན་དེ་མི་གཡོག་ཁོངས་གཏོགས་ཡོད་པ། དུང་དཀར་ཚང་ནང་མི་ཁོ་རང་རེད། ད་ད་ལྟ་བར་དུ་ང་ཚོ་ཨ་རི་ཌོ་ལར་100000་ཕུལ་མཁན། ཤེས་ཡོན་ཡང་ཆེད་100000་ཕུལ་མཁན་བྱུང་རེད། དེ་སོང་ཙང་ཡང་རྣམ་པ་ཚོ་དུང་དཀར་ཚང་ནང་མི་ནང་བཞིན་100000་མེད་ནའི་ཁྲི་1་ཕུལ་མཁན་དེ་ཡོད་པ་ཡིན་ནའི་ཤེས་རིག་ལས་ཁུངས་ལེན་གྱི་རེད་ཞེས་རྣམ་པ་ཚོ་ནས་དེ་ཐོས་པ་བྱུང་ན་བསམ་གྱི་ཡོད་རེད། ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་ཐོག་ནས་ད་གི་སྙིང་བསྡུས་དཔལ་འབྱོར་ལས་ཁུངས་ཐོག་ནས་ག་རེ་བྱས་ཡིན་ཟེར་ན། ད་ང་ཚོ་རྩིས་མང་པོ་ཞིག་བརྒྱབ་རེད། དཔལ་འབྱོར་དེ་ད་ང་ཚོ་དངུལ་ཁང་བཙུགས་ན་ཡག་པོ་འདུག་ཟེར་བྱས་བསམ་བློ་དེ་ཡོད་རེད། དེ་འདྲ་ཞིག་དངུལ་ཁང་གང་ཟེར་ན་གསོལ་རས་འཚོགས་མཁན་འདུག་ས་ཞིང་བཏབ་མཁན་འདུག་དེ་གས་ཚང་མ་དངུལ་དགོས་ཀྱི་འདུག་སྦྱོང་བརྡར་དགོས་ཀྱི་འདུག་དེ་བྱས་པ་ཡིན་ན་ང་ཚོ་དངུལ་ཁང་བཙུགས་ཡ་ད་ལྟ་འགོ་བཙུགས་ཡ་དེ་Non-Banking Finance Corporation བཙུགས་ཡ་རེད། རྗེས་སུ་2018་19་ལོ་ལ་དངུལ་ཁང་རང་གི་ལའི་སེན་སི་རག་ཐུབ་པ་ཅིག་དངུལ་ཁང་རང་བཙུགས་གནང་ཟེར་བྱས་བྱས་ང་ཚོའི་འཆར་གཞི་ཅིག་འགྲོ་བསྡད་ཡོད། འདི་བྱུང་བ་ཡིན་ན་ཉེ་ཆར་ད་ཨ་རི་གཞུང་ནས་ཌོ་ལར་ས་ཡ་23་ཅིག་གནང་ཡོད་རེད། འདི་ནང་ནས་ང་ཚོའི་གི་དངུལ་ག་ལ་གང་འཚམ་ཅིག་བུ་ལོན་གཡར་ཡ་རང་ཆེད་དུ་ང་ཚོ་འཆར་གཞི་སྟེང་ཞིག་འགྲོ་བསྡད་ཡོད། འདི་ཁོ་མི་མང་ནང་ལ་ག་ཚོད་བཏང་ཐུབ་པ་ཡིན་ནའི་ཡང་ཨ་ནི་ཡང་རྒྱ་གར་རང་ཁོ་རང་ཚོ་བཞུགས་ཀྱི་ཡིན། རྒྱ་གར་རང་ཚོང་རྒྱག་གི་ཡིན། རྒྱ་གར་རང་འཚོ་བ་སྐྱེལ་གྱི་ཡིན་ཞེས་སོ་སོར་འདུན་པ་ཅིག་ཡོད་ན། འདི་ལ་ཡང་མ་མཐུན་རྐྱེན་སྦྱར་ཡ་གལ་ཆེན་པོ་ཡིན་ཙང་འདིའི་ཆེད་དུ་ང་ཚོ་དངུལ་ཁང་བཙུགས་ཡ་གི་འབད་བརྩོན་ཞིག་འགྲོ་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་མཉམ་དུ་ད་ངས་ད་དྲིལ་བསྒྲགས་ལས་ཁུངས་ཐོག་ནས་རེད། ད་ངས་འགོ་བཙུགས་ཡ་དེ་འདྲས་འགོ་བཙུགས། ད་ཕྱི་དྲིལ་ལས་ཁུངས་ག་ཟེར་ན་ཕྱི་ལ་འབྲེལ་བ་བྱེད་ཡ་དེ་རེད། ཨ་ནི་དྲིལ་བསྒྲགས་བྱེད་ཡ་དེ་རེད། ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ངས་ད་གིན་ཞུས་པ་ནང་བཞིན་རེད། ང་ལོན་ཌོན་རེད། ཧེ་ལི་ཕེག་སི་རེད། གོ་བ་རེད། དེ་ཨོ་ཊ་ཝ་དེ་འགྲོ་དགོས་དུས་ཚང་མ་ཕྱོགས་གཅིག་ད་ང་ནིའུ་ཡོག་ད་ང་ཚོ་ནང་ཁུལ་རང་སྐད་ཆ་དེ་འདྲ་ཅིག་ཅིག་ཡོང་ས་ཅེས་སྤྱི་པའི་རང་གི་ང་ཚོ་ད་ནང་ཁུལ་ནང་ཁུལ་གྱི་གོ་རྟོགས་སྤེལ་ཡ་འགན་བཞེས་བྱས་བཅར་བསྡད་ཡོད། དེ་ནས་ད་ལྟ་བར་དུ་ཨོ་ཙི་འགྲོ་གི་འདུག་སོ་སོ་ཆོ་གོང་ས་མཆོག་བཀའ་དྲིན་བརྟེན་ནས། ཨ་ནི་ཉེ་ཆར་ལོན་ཌོན་འགྲོ་སྡོད་ཁང་ལ་ཡིན་ནའི་ཡང་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་ཡ་རག་འདུག་ཁོ་རང་ཚོ་གི་སྣེ་ལེན་མང་པོ་ཞིག་ལ་ཡག་པོ་ཞུ་གི་འདུག་ད་ཡང་འདི་སུ་སུ་ཡིན་མིན་དེ་ངས་ཞུ་དགོས་མ་རེད། གཞུང་ནང་གི་མི་སུ་སུ་ཐུག་གི་ཡོད་མེད་དེ་ནམ་རྒྱུན་རྩ་ནས་ཞུ་དགོས་མ་རེད། ནང་ནས་ཁོ་རང་ཚོ་མང་པོ་ཐུག་ཡོང་གི་འདུག་ཨོ་ཊ་ཝ་ལ་ཐུག་གི་འདུག་ལོན་ཌོན་ལ་ཐུག་གི་འདུག་ཡག་པོ་ཞེ་དྲག་ཡོང་གི་འདུག་དེ་ནས་ཁྱབ་བསྒྲགས་གྲོས་ཚོགས་འགྲོ་བའི་སྐབས་ལ་ཡིན་ནའི་གྲོས་ཚོགས་ཚོགས་གཙོ་གིས་ངོས་ལེན་བྱས་ཏེ་བོད་མི་ཚོ་ལྟ་མཁན་དེ་ཨོ་ཙི་བྱུང་ཤག་ཨ་ནི་ཁོ་བོད་མི་སྒྲིག་འཛུགས་དབྱིན་ཇི་ལུང་པ་གི་གྲོས་ཚོགས་ལ་དེ་ Mass བྱས་བྱས་ངོས་ལེན་བྱས་ཡོད། ཁོ་ཚོ་ཡང་BBCརང་ནས་ཁྱབ་བསྒྲགས་བྱེད་ཀྱི་འདུག་ཨ། དབྱིན་ཇི་ལུང་པ་གི་བགྲོ་གླེང་ཞེ་དྲག་བཏང་སྟེ་དེ་བྱས་ཡོང་དུས་བོད་པ་ཚོ་དཀའ་ངལ་དེ་བྱུང་ཤག་ད་ཡིན་ནའི་ཡང་ད་ག་ནང་བཞིན་Oxford Union Oxford University Oxford Union གི་བགྲོ་གླེང་བྱས་ཡོད། ད་སྡིངས་ཆ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། སྲིད་འཛིན་སྲིད་བློན་རྐྱང་རྐྱང་ཕེབས་བསྡད་ཡོད་རེད། མང་པོ་ཞེ་པོ་ཞིག་ཕ་གི་ལ་ང་ཅིག་སྐད་བཏང་། ཕ་གིར་སྐད་ཆ་བཤད་ག་ཕྱིན། ད་གཞན་པ་གང་ཡང་མ་རེད་དེ། ཁོ་ཡང་ལུང་པ་གཅིག་གི་སྲིད་འཛིན་སྲིད་བློན་ཅི་ཅི་ཅི་ཕེབས་པའི་མཉམ་དུ་བོད་མི་སྒྲིག་འཛུགས་སྲིད་སྐྱོང་གིས་སླེབས་ཡོད་རེད་ལབ་བཞག་པ་ཡིན་ན། ཕ་གི་ལོ་རྒྱུས་ཅིག་འཁོད་བཞག་པ་ཡིན་པ་ཡིན་ན། མ་འོངས་སྲིད་སྐྱོང་ཕེབས་པ་ཡིན་ན་ཡང་ཨོ་སྔོན་མ་བོད་མི་སྒྲིག་འཛུགས་སྲིད་སྐྱོང་ཕེབས་ཡོད་རེད། ད་ཁོ་རང་དེ་གདན་འདྲེན་ཞུས་ན་སྡིངས་ཆ་འདི་བསྐྲུན་ན་འགྲིག་གི་རེད་བསམ་བྱས་བྱས་བྱས་ཁོ་ལམ་ལུགས་བཟོ་ཐུབ་ན་བསམ་པའི་ཐོག་ནས་བཅར་བཞག་པ་ཡིན། དེ་ནས་ང་འགོ་བཙུགས་ཡས་དེ་ག་ཚོད་ནས་ང་ཞོགས་ཀའི་ཆུ་ཚོད་8པ་འགོ་བཙུགས་པ་རེད། ཞོགས་ཚལ་འགོ་བཙུགས་ལས་ཁུངས་གནད་ཡོད་མི་སྣ་ཚོ་ཐུག་དེ་ནས་Westminster གཅིག་ཕྱིན། དེ་ནས་ཡང་ཚོགས་འདུ་ཐེངས་གཅིག་ཡོད། དེ་ནས་Oxford University ཡར་འགྲོ་དུས་སྒང་ལ་ཉི་མ་གཉིས་པ་དེ་གི་ཉི་མ་གཉིས་པ་jet lag ཞེ་པོ་བྱེད་ཀྱི་རེད་བ། ད་རེད་བ། ཉི་མ་དང་པོ་ཚོགས་འདུ་རེད། ད་ཉི་མ་གཉིས་པ་jet lag ཞེ་ཐང་ཆད་ཞེ་པོ་བྱས་ཏེ་ཆུ་ཚོད་1དང་ཕྱེད་ཀ་ཡར་འགྲོ་དུས་སྒང་ལ་རི་ནང་ད་གཉིད་ཁུག་ཤག་ཕ་གིར་སླེབས་པ་དང་Merton College ཞེས་ད་Oxford University ནང་གི་ཀོ་ལེཇ་རྙིང་ཤོས་དེ་རེད་ཤག་འདི་གི་ཨ་ནི་བེད་ཁོ་ར་Dean དང་ཁོ་རང་ཚོ་ཕལ་ཆེར་ཞལ་ལག་བཀྱག་ཡང་སྐད་ཆ་བཤད་རོགས་བྱེད་ས། མཐའ་མ་དེ་ལ་ངས་Oxford Uni སྐད་ཆ་བཤད་ཆུ་ཚོད་8དང་ཕྱེད་ཀ་རེད་ཤག 8དང་ཕྱེད་ཀ་ག་རེ་འདུག་ཟེར་ན། ད་དགོང་དག་8དང་ཕྱེད་ཀ་རེད། ད་རྒྱ་གར་གྱི་ཆུ་ཚོད་12དང་ཕྱེད་ཀ་རེད་ཤག་ད་བེད་ཁོ་ར་ང་གཉིད་ཁུག་བྱས་སྐད་རྒྱག་པའི་སྐབས་ཀྱི་གཉིད་དེ་རེད་འདུག་བ། ད་ཡང་དྲུང་དེ་ཡར་ལངས་ནས་བཤད་ཁ་བྱེད་དགོས་རེད་མ་གཏོགས་ཅིག་པས་ཡང་ཚིག་གཅིག་གཉིས་ནོར་བ་ཡིན་ན་སྲིད་སྐྱོང་ཞོགས་ཀས་ནས་ཐང་ཆད་ཆད་ཀྱི་དགོང་དག་སྐད་ཆ་བཤད་ཟིག་མ་རེད་བ། ཡང་སྤྱི་ཚོགས་དྲ་རྒྱའི་དམག་སྤྱི་ཚོགས་ཀྱིས་ཡང་བཤད་སྟངས་འགྲིག་མི་འདུག་ད་སྣ་ཁུག་འགྲིག་མི་འདུག་སྐྲ་འདི་འགྲིག་མི་འདུག་སྟོད་ཐུང་འགྲིག་མི་འདུག་ཟེར་གྱི་རེད་བ། ཡིན་ནའི་8དང་ཕྱེད་ཀ་གཅིག་བཤད་བཞག་ཞིང་། ཨ་ནི་ལག་པ་ཤུགས་ཆེ་ཐག་ལག་པ་ཤུགས་ཆེ་ཐག་ཆོད་བརྡབས་བྱས་ཡག་ཐག་ཆོད་བྱུང་སོང་བསམ་བསམ་བཟོས་ཡོད་རེད་བ། ཨ་ནི་ང་ཕར་འགྲོ་དུས་ག་དུས་ནས་ཡང་དབྱིན་ཇི་ལུང་པ་Guardian གི་རྩོམ་ཅིག་ཅིག་opinion piece ཅིག་ཁྱབ་བསྒྲགས་བྱས་དེ་གའི་ཚང་མ་བྱས། དེ་ནས་ང་གོ་ཝ་ཕྱིན་པ་ཡིན། གོ་ཝ་འགྲོ་དུས་ང་ལོ་ལྟར་བཞིན་འགྲོ་བསྡད་ཡོད། India Ideas Conclave ལོ་ལྟར་རྒྱ་གར་གྱི་ད་གནད་ཡོད་མི་སྣ་ཡོད་ན་མེད་ན་ད་BJPགཞུང་ཟིན་མཁན་ཡོད་ད། འདི་གི་ཕྱོགས་གཏོགས་ལྟེ་གནས་ཁང་ཅིག་དེ་བཅར་ལོ་ལྟར་འགྲོ་གི་ཡོད། ད་ཕ་གི་ལ་བློན་ཆེན་རྒྱ་གར་གྱི་ད་Defence Minister, Railway Minister, Foreign Minister, Commerce Minister མང་པོ་ཞིག་ཕེབས་ཀྱི་རེད། Governor, Chief Minister མང་པོ་ཕེབས་ཀྱི་རེད། ཕ་གིར་འགྲོ་དུས་ཁ་ལ་ནི་ང་ག་དུས་ནས་སྲིད་སྐྱོང་རེད་ལབ་བྱས་གཞི་རྩའི་economic class འགྲོ་གི་ཡོད་རེད། ད་ཡང་ཡོད་རེད་བ། ཡིན་ནའི་གོ་གནས་ཅིག་ཡོད་ཙང་ནི་ཁོ་ཚོ་ཆེ་མཐོང་བྱས་ཅིག་མདུན་ལ་བཞག་གི་རེད། ང་འདུག་སེ་སླེབས་པ་དང་མདུན་བསྡད་རེད་ད། སྔོན་ཆད་ང་ཟུར་ལ་བསྡད་ཡིན། ད་ང་ཚོ་ཡ་རབས་རྣམ་འགྱུར་བྱས་པ་མདུན་བསྡད་མ་རེད་མ་རེད། ཁོ་ཚོ་ཚུར་ཤོག་ཕ་གི་མདུན་བསྡད་ས། ང་ཕར་ཅིག་ཕ་གི་བསྡད་ཡིན་པས་གཅིག་ལྟ་ཡིན་པས། གསར་འགྱུར་ཁང་བཀོད་ཡ་མ་རེད། གཅིག་ལྟ་ཡིན་པས་ངའི་འགྲམ་ལ་མི་གཅིག་འདུག་ད། ད་གིན་ཞུ་མ་དགོས་བྱས་རེད་བ། ད་ཅིག་རྒྱ་ནག་གི་གནོན་ཤུགས་སྟོན་ཡ་ཡོད་ར། ཕ་གཞིས་ང་གང་ས་ལོན་ཌོན་གྱི་Speaker ཐུག་པ་རེད། གྲོས་ཚོགས་ནས་ངོས་ལེན་བྱས་པ་རེད་ཟེར་ཏེ་ཡང་རྒྱ་ནག་སྲིད་གཞུང་གི་ཕྱི་སྲིད་ལས་ཁུངས་ཀྱིས་དགག་པ་ཤུགས་ཆེན་པོ་ཞེ་པོ་རྒྱག་འདུག་བ། Xinhua News Agency ནས་རྩོམ་རིང་ཐག་ཆོད་བྲིས་ཤག་བློ་བཟང་སེང་གེ་འདི་ཡིན་ན། མ་འགྲིག་པ་རེད། མ་འཇོན་པ་རེད་ཟེར་ཆོག་རེད་བ། ད་འདི་ངས་གཟིགས་དགོས་དོན་གཅིག་འདི་རེད། ད་ངས་ལྔ་དང་50ཟེར་སོང་བ། འདི་བོད་མི་འདི་ཚོ་ལོ་50ལྷག་ས་རེད། འདི་ལ་ནུས་པ་ཡོད་པ་ཆགས་ས་རེད། གཅིག་བྱས་ས་རེད་བསམ་ན་ལྔ་དེ་ལག་པ་འཆང་ག་ཡོང་གི་རེད་བ། དེ་ཚོ་རྒྱ་ནག་གཞུང་གིས་གཅིག་བཤད་ཡོང་དུས་སྒང་ལ་དེ་དོ་སྣང་བྱེད་ཀྱི་ཡོད་པ་རྟགས་རེད། གཞན་མེད་དུ་འབྱོར་ཏོ་ཡ་རེད། ཁོ་ནི་རྒྱ་ལས་ན་བསྡད་ན་ནི་གཡུག་བཞག་གི་རེད་བ། ཡང་གཡུག་རང་བཞག་གི་མི་འདུག་ཅེས་ཞུ་ཡ་ཡོད། པེ་ཅིང་གིས་མཐོང་ཟིན་ཡོད། འདི་ནས་Halifax Security Forum ད་ག་རང་རེད། ཁ་སང་ང་ཤར་རྒྱག་རྒྱུགས་སླེབས་པ་ཡིན། ཆུ་ཚོད་16ལྡི་ལི་ནས་ནེ་ཝ་བར་དུ་གནམ་གྲུ་བྱས། ང་ནེ་ཝ་ཡོང་གི་ཡོད་མེད་ཞུས་མེད། གང་ཡིན་ཟེར་ན་ག་དུས་ཡིན་ནའི་ང་དེ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་དང་ས་གནས་འཐུས་མི་ཚོ་ལ་དཔེ་སྙིང་རྗེ། ང་ཞོགས་པའི་ཆུ་ཚོད་4དང་ཕྱེད་ཀ་གནམ་གྲུ་སླེབས། ཁོང་ཚོ་ཚང་མ་མིག་ཧྲུག་ཧྲུག་ཧྲུག་བྱེད་བྱེད། འདི་འདི་འདི་འཚམས་འདྲི་ཞུ་ག་སླེབས། ཕེབས་བསུ་ཞུ་ག་སླེབས། ང་མེད་དོ་གནམ་གྲུ་ལ་གཉིད་ཅིག་ཡག་པོ་ཁུག་མི་འདུག་ད་ཡང་ཕ་གི་མི་10་15ཞོགས་ཀས་ཆུ་ཚོད་3་4པ་ལངས་བྱས་འགའ་ཤས་དང་མུག་ཤི་འདྲ་མཁན་ཡོད་མདོག་ཁ་པོ་ཡོད་རེད་བ། དེ་བྱས་ན་ཆོག་ཅིག་ང་དེ་དེ་ཡོང་གི་ཡོད་ལབ་མེད་མ་གཏོགས་ཡང་ཁོ་ཚོ་རྒྱུགས་ལེགས་ཚང་མ་ཕར་རྒྱུགས་ཤིག་ཞོག་ཁ་བཏགས་ཁུངས་ཅིག་ཡོད་རེད་བ། ངས་དུས་ལ་གད་མོ་ཚ་ཚ་བྱེད་ཀྱི་རེད་དེ། ཁོ་དེ་གནམ་གྲུ་ཕྱི་དྲགས་ཤིག་བློ་བཟང་སེང་གེ་རྟག་པར་དེ་འདྲ་རེད། ང་རང་དེ་གང་ས་ནེ་ཝ་གནམ་གྲུ་ཐང་ལ་ཆུ་ཚོད་2ལྷོད་ལྷོད་བསྡད། དེ་ནས་ཤར་རྒྱག་ཧ་ལི་ཕེག་སི་ཕྱིན། ཉིན་མོ་ཡ་གི་འཇོག་ངས་གཟིགས་མ་སོང་ཡ་གི་གཟིགས་མ་རེད་པས། དགའ་ཐག་ཆོད་ཤག་ད་ག་རང་བྱེད་རོགས་བྱེད་ཟེར་ཡ་རེད། ཡར་ཕྱིན་པ་ད་ཆུ་ཚོད་12འཇོག་རེད། ཨ་ནི་ཡང་ཆ་འཕྲིན་ཞིག་ང་ཚོ་གཟུགས་པོ་ཞིག་དུས་དེ་ནས་བྱས་བྱས་ཆུ་ཚོད་3པ་ཚོགས་འདུ་འགོ་བཙུགས། ཆུ་ཚོད་3པ་འགོ་བཙུགས་ཡོང་དུས་སྒང་ལ་ནི་ཡང་དགོང་དག་ཆུ་ཚོད་11ཕྱེད་ཀ་བར་དུ་འགྲོ་སོང་། ད་འོ་ན་ཕྱི་ད་jet lag ཅིག་ཉལ་དགོས་བ། ཆུ་ཚོད་18གནམ་གྲུ་ཕེབས་རེད་བ་ད། ད་ལམ་སང་སྔ་པོ་ཉལ་དགོས། ཆུ་ཚོད་11ཕྱེད་ཀ་ཤག་ཡང་སང་ཉིན་ཞོགས་པ་ཆུ་ཚོད་8ཕྱེད་ཀ་འགོ་བཙུགས། དགོང་དག་བར་དུ་བསྡད། ད་འདི་ནང་ལ་ཡག་ག་ཅིག་ག་རེ་བྱུང་ཟེར་ན། ད་འདི་ན་འདི་རེད། Security Forum ཡིན་ཙང་ཕ་གིར་སུ་ཡོད་ཟེར་ན་པད་ཁོ་རང་International Security Forum ལོ་Army General རྐྱང་རྐྱང་རེད་ཕ་གི་ན། ཨ་རི་གི་ཡོད་ནས་མེད་ནས་Asia Pacific Command ཡོད་རེད། Harry Harris Navy Fleet ཡོངས་རྫོགས་ཁོའི་འོག་རེད། ད་ག་ནང་བཞིན་NSA National the Intelligence NIA Intelligence Agency གི་Chief ཨ་ནི་General Allen ཟེར་མཁན་ཨབ་གྷན་དང་ཨི་རག་དང་སི་རི་ཡ་གི་དམག་གི་འགན་ཚང་མ་ཁོ་རང་འཁྱེར་མཁན། དམག་སྤྱི་སྐར་མ་གསུམ་བཞི་ཇ་པན་ཡོད་རེད། སིང་ག་པོར་ཡོད་རེད། ཧྥི་ལི་པིན་སི་ཡོད་རེད། ད་ནེ་ཊོ་ཡོད་རེད། རྒྱལ་ཁབ་70ཙམ་ཡོད་རེད། ད་འདི་དཀྱིལ་ལ་ཡང་དམག་སྤྱི་གཅིག་རེད། གཉིས་རེད། གསུམ་རེད། བཞི་རེད། བློན་ཆེན་གཅིག་རེད་ཅེས་ཨ་ནི་འོག་བསྡད་པ་ཞིག་ལ་ཡང་སྲིད་སྐྱོང་བོད་མི་སྒྲིག་འཛུགས་བོད་རྒྱལ་དར་ཆེན་པོ་ཞིག་བསྒྲགས་བཞག་ད་ང་ཐེངས་གསུམ་པ་སླེབས་པ་ཡིན། དེ་ལ་ཐེངས་གསུམ་པ་སླེབས། ད་ཁོ་ཐང་ཐང་ཆེ་པོ་འགྲོ་བ་ཞིག་འདུག་ཡིན། ད་ཐེངས་གསུམ་པ་སླེབས་པའི་རྒྱུ་མཚན་གང་ཡིན་ཟེར་ན། ཕྱོགས་གཅིག་ནས་ཡག་ག་ཅིག་ག་རེ་འདུག་ཟེར་ན། ད་འཛམ་གླིང་གི་ད་ངས་India Ideas Conclave ཡག་ཤོས་ག་རེ་ཟེར་ན། རྒྱ་གར་གྱི་བསམ་བློ་བཏང་སྟངས་ག་རེ་འདུག་ཁ་ཕྱོགས་ག་པར་འགྲོ་གི་འདུག་ཡོད་རེད་པ། འགོ་ཁྲིད་ཚོ་གི་ཐབས་ཇུས་པ་ཚོ་གི་མཁས་དབང་ཚོ་གི་བསམ་བློ་ག་རེ་བཏང་གི་འདུག་དེ་རྟོགས་ཐུབ་ཡོད་ད། ད་ང་ཕ་གིར་འགྲོ་དུས་ང་ལ་རྒྱལ་སྤྱིའི་ཐོག་ནས་ཡོང་རྒྱུ་ལོ་གཅིག་གཉིས་གསུམ་ནང་ཁོ་ཚོ་གི་དམིགས་ཡུལ་སུ་རེད་དོ། མདའ་སུ་རྩེ་གི་འདུག་ཐབས་ཤེས་ག་རེ་བསྟེན་གི་འདུག་ག་རེ་བཤད་གི་འདུག་དོན་དམ་པའི་ཐབས་ཇུས་ག་རེ་བསྟེན་གི་འདུག་ད་དེ་ངས་རྟོགས་ཡ་རག་གོ་ང་ཚོ་ཕ་གིའི་ཚོགས་ཁང་འདི་ནང་དཔེ་ཁྱད་མཚར་རེད། མི་300only invitation by invitation ནང་དུ་འགྲོ་བཅུག་པ་མ་རེད། ཕྱི་ལོགས་ལ་འདི་ལས་སྐུ་སྲུང་མང་ང་། ཧོ་ཊེལ་འདི་ལ་ནང་ལོགས་དང་ཕྱི་ལོགས་སྐུ་སྲུང་མང་པོ་ཞིག་ག་ཚོད་དམག་སྤྱི་ཚང་མ་འདི་ནང་ཡོད་རེད་བ། འདི་གཅིག་རྙོག་དྲ་ཆགས་ན་དཔེ་ཚ་ཡོད་རེད། ཁེ་ན་ཌ་Defence Minister ཚང་མ་ཡོད་རེད། ཕ་གི་བསྡད་ཡོད་དེ་ཉི་མ་གཉིས་དང་ཕྱེད་ཀ་ནང་ལ་དམག་སྤྱི་སྐད་གྲགས་ཆེ་ཆེ་ཚོ་ཡོད། ད་འདི་ནང་ལ་རྒྱ་གར་གྱི་ད་ལའི་BJP གི་General Secretary Vice President རམ་མ་དབ་ཅིག་ཕེབས། ཁོ་རང་གིས་རྒྱ་གར་གྱི་དགོངས་ཚུལ་གསུངས་སོང་། རྒྱ་གར་དགོངས་ཚུལ་ཁོ་རང་ཚོ་ཕ་གིར་མི་ཚང་མ་དུང་རིང་གི་དོ་སྣང་ཞུ་ཞིག་ཁོ་རང་ག་རེ་གསུངས་ཟེར་ན། ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ཨེ་ཤ་ཡ་ནང་ནས་ང་ཚོ་challenge ཆེ་ཤོས་སུ་ཡིན་ཟེར་ན་རྒྱ་ནག་ཡིན་ཟེར་གསུངས་སོང་། འཛམ་གླིང་ཚང་མ་གིས་ཨ་རི་ཡིན་པ་ཡིན་ན་ཡང་རྒྱ་ནག་ལ་engage བྱེད་དགོས་རེད། engage བྱེད་དགོས་རེད། ཡིན་ནའི་for your principle you have to stand up for your principle. ཡང་ན་འབྲེལ་བ་བྱེད་དགོས་རེད་དེ་ལངས་ཕྱོགས་དེ་ལངས་དགོས་རེད། མ་གཏོགས་ཅིག་appease བྱེད་རྒྱུ་ཡོད་མ་རེད། རྒྱ་གར་གྱི་རེད་ད། རྒྱ་ནག་ང་ཚོས་ཁ་སོ་བོ་ལ་གདོང་ལེན་བྱེད་དགོས་བརྩི་གི་ཡོད། གདོང་ལེན་བྱེད་ཀྱི་ཡིན། ཅེས་གསུངས་ཡོང་དུས་སྒང་ལ་ཨ་ནི་ཡང་འདི་དང་མཉམ་དུ་ཁོ་རང་ནི་མི་གཅིག་དྲི་བ་བཀོད་ལ་སོང་། ཐེ་ཝན་སྐོར་ནས་ག་རེ་བཤད་ཡོད། ཐེ་ཝན་སྐོར་ནས་ཁོ་རང་གིས་གཅིག་གཉིས་གསུམ་གསུམ་རྒྱུ་མཚན་ཆ་ཚང་དང་ཨ་ནི་བོད་ཀྱི་ཡོད་རེད་པ། བོད་ཀྱི་གནས་ཚུལ་ཡོད་རེད་པ་ལ་བཤད། རྒྱ་གར་གྱི་གནད་ཡོད་མི་སྣ་ཞིག་ཕེབས་བྱས་ཨ་ནི་Halifax Security Forum ལ་བོད་སྐོར་ནས་གསུངས་ཡོད་ད། འདི་ཡོང་དུས་སྒང་ལ་དངོས་གནས་རང་དུས་རྟག་ཏུ་ང་ཚོ་ཞུས་བསྡད་སྐོར་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཅེས་གསུངས་བསྡད་སྐོར་ད་རེས་དངོས་སུ་ཐོན་བྱས། མོ་དི་གཞུང་ཡིན་པ་ཡིན་ནའི་ཡང་དངོས་གནས་རྒྱ་ནག་གི་དངོས་ཡོད་གནས་སྟངས་ག་རེ་ཡིན་པས་འདི་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་འདི་འདྲ་གསུང་མཁན་འདུག་ཅེས་ཞུ་ཡ་ཡིན། དེ་ནས་ད་ང་ད་ཕྱི་པོ་ཆགས་བྱས་ད་ནི་ཊོ་རོན་ཊོ་ལ་ངས་ཁ་སང་ཞུས་པ་ནང་བཞིན་དགོང་དག་ཆུ་ཚོད་8པ་ནས་འགོ་བཙུགས་ཡ་རེད། ག་བ་ཡ་དགོང་དག་ཆུ་ཚོད་12ཙམ་ལ། ཚོགས་འདུ་ཚོགས་ཚར་བྱས། དེ་ནས་ཨོ་ཊ་ཝ། ཨོ་ཊ་ཝ་ཡག་ཐག་བྱུང་། ཁ་སང་ཡང་གྲོས་ཚོགས་འཐུས་མི་དེ་དོན་གཅོད་ང་གཉིས་གཉིས་ཡོད། ཕ་གི་གྲོས་ཚོགས་འཐུས་མི་ཨ་རིབ་བི་ར་ནི་ཟེར་མཁན་ཅིག་ད་ད་རེས་འདི་སྲིད་སྐྱོང་དེ་སླེབས་ཡོད་ཟེར་ངོ་སྤྲོད་བྱས་བྱས་ཁོ་རང་དེ་ནས་གསུངས་སོང་བ། གསུངས་ཡོང་དུས་ཁོ་རང་བྱེད་སྟངས་ཤིག་འདུག་སྐར་མ་རེ་རེ་གསུང་བཤད་གནང་ཚར་བའི་ཤུལ་ལ་ཁོ་རང་ཉེ་འཁོར་འགྲམ་ལ་ཡོད་མཁན་གྲོས་ཚོགས་འཐུས་མི་གསུམ་བཞི་ལྔ་10གི་ལག་པ་བཏང་བྱས་ཞིབ་ཡག་པོ་བཤད་སོང་ཟེར་ཁོ་བྱེད་སྟངས་དེ་ལ་ཅོག་ཐོབ་བྱས་ཀྱི་ཡོད་རེད་བ། གཅིག་བྱས་གཉིས་བྱས་གསུམ་ལ་ཨ་རིབ་ལགས་ཡོང་དུས་ཁོ་ལ་དེ་འདྲས་བྱེད་ཀྱི་རེད་བསམ་སོང་བས། རྗེས་ལ་ང་ཚོ་མར་ལྟ་བསྡད་ཡོད་པས། གྲོས་ཚོགས་འཐུས་མི་150ཡོད་པ་ཡིན་ན། 100ཡར་ལངས་བྱས་ལག་པ་བརྡབས་སོང་། ཡོད་རེད་བ། ད་སྲིད་སྐྱོང་བོད་མི་སྒྲིག་འཛུགས་ཟེར་ཡོང་གི་རེད། ད་འདི་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་ཨ་ནི་ཁོ་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་ཐོག་ནས་ག་ཚོད་རྒྱབ་སྐྱོར་རེ་རག་ཐུབ་པ་ཡིན་ནའི་ཡང་ང་ཚོ་དོ་སྣང་དང་འདི་བྱུང་ཐུབ་པ་ཡིན་པ་ཡིན་དུས་ཀྱི་ག་ཚོད་རེད། ཆེ་མཐོང་རག་ཡ་དང་རྒྱབ་སྐྱོར་རག་ཡ་ལ་ཨ་ནི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དེ་ནས་ད་ངས་འདི་ཞུས་བཞག་འགྲིག་ས་རེད་ད། དེ་དང་མཉམ་དུ་བོད་མིའི་སྒྲིག་འཛུགས་ཐོག་ནས་ད་འདི་ཡིན། རྒྱལ་སྤྱི་འདི་ངས་འདི་ལྔ་འདི་ཞུ་ཡ་ཞོར་ལྔ་དང་52ཀ་འདི་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་འདི་ཡས་བྱེད་ཀྱི་ཡོད། ཨ་ནི་བུད་མེད་ནུས་སྟོབས་འཕེལ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་ཙང་བུད་མེད་ནུས་སྟོབས་འཕེལ་ཡ་གི་སྲིད་ཇུས་ཅིག་ད་བོད་མིའི་སྒྲིག་འཛུགས་ཐོན་ཡོང་གི་ཡོད། དེ་སྤྱི་ཟླ་12ནང་ལ་གསལ་བསྒྲགས་བྱས་རེ་བ་ཡོད། སྤྱི་ཟླ་2པ་ནང་ཚོགས་འདུ་ཆེན་པོ་ཞེ་པོ་ཞིག་སྐོང་ཡ་ཡིན། ཕོ་མོ་འདྲ་མཉམ་བྱས་བྱས་དུས་རྟག་ཏུ་གཅིག་སྒྲིལ་ཟེར་ན། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཟེར་དགོས་པ་ད་ཡོད་རེད་བ། ཆོལ་ཁ་དབྱེ་མེད་རེད། ཆོས་ལུགས་རིས་མེད་ཀྱི་རེད། ཕོ་མོ་འདྲ་མཉམ་གྱི་དེ་སྔ་སྲིད་ཇུས་ཅིག་ཡོད་རེད། འདི་ང་ཚོ་གཏིང་ཟབ་འགྱུར་བ་བཏང་བྱས་ཨ་ནི་ཕོ་མོ་འདྲ་མཉམ་གྱི་སྲིད་ཇུས་དེ་ཡོང་གི་ཡོད། ཨ་ནི་གསར་དུ་འབྱོར་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོ་བདེ་སྡུག་གཟིགས་དགོས་ཡ། མཐུན་རྐྱེན་སྦྱར་དགོས་ཡ། གཞིས་ཆགས་བཙུགས་དགོས་ཡ། ཤེས་ང་ཚོ་གསོག་སྒར་སློབ་གྲྭ་འགྱུར་བ་བཏང་དགོས་ཡ། འདི་གའི་ཚང་མ་ང་ཚོས་བྱས་ནས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ། ད་གང་ཅིའི་ཐད་ནས་ནས་སྙིང་བསྡུས་ཞུ་ཡ་འདི་ཡིན་ན། བཀའ་ཤག་སྐབས་14པའི་སྐབས་ང་ཞབས་ཕྱི་ཞུ་ཡའི་གོ་སྐབས་རག་པ་རེད། བཀའ་ཤག་སྐབས་15ལ་ཡིན་པ་ཡིན་ན་མུ་མཐུད་ནས་ཅི་ཡོད་རེད་བ། ད་ལྟའི་ཏོག་ཙམ་ཐང་ཆད་ཀྱི་ཡོད་ནའི་ཡར་ལངས་བྱས་གད་མོ་ཤོར་གི་ཤོར་གི་ཨ་ནི་ལས་གཞི་ག་རེ་སྤེལ་དགོས་རེད། གཞིས་ཆགས་སྲ་བརྟན། ཤེས་ཡོན། དཔལ་འབྱོར། གང་ཅིའི་ཐད་ནས་ཡིན་པ་ཡིན་ན་འཆར་གཞི་གཏིང་ཟབ་པོ་བཏིང་བའི་ཐོག་འགྲོ་བསྡད་ཀྱི་ཡོད། འཕྲོད་བསྟེན་ཐོག་ནས་ཆ་བཞག་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་བེ་སིག་མེ་ཌི་ཀེར་འདི་ང་ཚོས་འགོ་བཙུགས་ཚར་བ་རེད། དང་པོ་སྟོང་ཕྲག་བདུན་བརྒྱད་ཆ་ཤས་ལེན་མཁན་འདུག་རྗེས་སུ་སྟོང་ཕྲག་13་14ཆགས། ཟླ་ཉིན་སྟོང་ཕྲག་19ཆགས་ཡིན་བསམ། ད་རེད་པས། ད་ལན་སྟོང་ཕྲག་ཉི་ཤུ་རྩ་གྲངས་ཕལ་ཆེར་30ཆགས་ཡ་རེ་བ་ཡོད། ད་དེ་སྔ་ཡིན་ན་ག་རེ་ཡོད་ཟེར་ན་འཕྲོད་བསྟེན་ལས་ཁུངས་མི་སུ་ཅིག་ན་བ་ཡིན་པ་ཡིན་ན་ཡང་ཁོ་རང་ལ་སྨན་བཅོས་འདི་གང་གུན་གསབ་བྱེད་དགོས། ཨ་ནི་འཕྲོད་བསྟེན་ལས་ཁུངས་འབུམ་50་60མཚམས་འབུམ་40་50་60གུན་གསབ་བྱེད་དགོས། ཀམ་པེན་སེཊ་བྱེད་དགོས། དེ་བྱེད་ཐུབ་ཡས་དེ་མི་130་40མི་200བྱེད་ཐུབ་གོ། ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ནང་མི་མི་ལྔ་ཡོད་པ་ཡིན་ན་3565ཕུལ་དགོས་ཡོད་ཟེར། དེ་ཕུལ་བ་ཡིན་པ་ཡིན་ན་ནང་མི་འདི་གི་མི་ལྔ་ནས་གཅིག་ན་བ་ཡིན་པ་ཡིན་ན་འདི་ལ་འབུམ་1བར་དུ་འཕྲོད་བསྟེན་ལས་ཁུངས་གནང་དགོས་རེད། འདི་ལ་ཁ་སང་སྔོན་མ་མི་100་200རོགས་པ་བྱེད་ཐུབ་གོ། ད་དང་ཐོག་ང་1100་200རོགས་པ་བྱེད་ཐུབ་གོ། དེ་སོང་ཡིན་པའི་བར་ལ་100་200རོགས་པ་བྱེད་ཐུབ་ཙང་ད་1000ལྷག་རོགས་པ་བྱེད་ཐུབ་ཡ་གི་བེ་སིག་མེ་ཌི་ཀེར་དེ་བྱས་ཏེ། ད་ཨ་རི་ལ་ནི་ཨོ་བྷ་མ་ཀེར་མེད་པ་བཟོ་གི་རེད་ཟེར་གི་འདུག་ང་ཚོ་ཡང་ཊི་བེ་ཊན་མེ་ཌི་ཀལ་སིས་ཊམ་དེ་ལག་བསྟར་ཞིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་དེ། འདི་ཡང་སྐྱོ་བོ་ཉམ་ཐག་ལ་ཕན་པ་ཡོང་གི་འདུག་ད་ཡང་ངས་ག་ཟེར་ན་ལྷན་ཁང་ཚང་མ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་ཆ་ཚང་ཞུས་འདུག་ན་བསམ་སོང་། ད་དྲིལ་བསྒྲགས་ལས་ཁུངས་ཐོག་ནས་ད་ཨ་རི་དོན་གཅོད་ཁང་ང་ཚོས་ཉོས་པ་རེད། གཙོ་ཆེ་ཤོས་དགའ་ལྡན་ཕོ་བྲང་ནས་གསོལ་རས་གནང་རེད། ཨ་ནི་ཊི་བེཊ་ཕན་ནས་ང་ཚོས་གནང་དགོས་ཀྱི་འདུག་ཞུས་པ་ལྟར་གནང་བ་རེད། ཨ་ནི་དོན་གཅོད་སྐལ་རྡོར་ལགས་ཡོད་པའི་སྐབས་ལ་དོན་གཅོད་ཉོ་ཐུབ་པ་རེད། ཇ་པན་དོན་གཅོད་ཉོས་ཚར་བ་ཡིན། དེ་ནས་གཞི་རྩའི་ང་ཚོ་ཨོ་སི་ཀྲེ་ལི་ཡའི་དོན་གཅོད་ང་ཚོ་ཉོས་བསྡད་ཡོད་རེད་དེ་སྔ་ནས། ཨ་ནི་ལོན་ཌོན་དོན་གཅོད་དེ་ང་རང་ཚོ་རང་གི་ཆགས་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཞལ་འདེབས་རྒྱག་གི་ཡིན་ཟེར་བ་རེད། ད་ང་ཚོ་ད་དུང་དོན་གཅོད་གཅིག་ཕལ་ཆེར་བྷ་ར་སིལ་དོན་གཅོད་འདྲ་བོ་བྱུང་ན་ཉོ་ཐུབ་ན་བསམ་གྱི་འདུག་འདི་ཆགས་པ་ཡིན་ན་5་50ཟེར་དེ་རེད། ད་རྒྱ་མི་འདུག་སྟེ་ཡོང་དུས་ཁོ་ཚོ་དོན་གཅོད་ཁང་པ་ཅིག་ཡོད་མ་རེད་ཟེར་མ་དགོས་བྱས། ཨ་རིའི་དོན་གཅོད་འདུག་བྷ་ར་སིལ་དོན་གཅོད་རེད། ད་ལོན་ཌོན་དོན་གཅོད་རེད། ད་ཨོ་སི་ཀྲེ་ལི་ཡའི་དོན་གཅོད་རེད། ད་ཨ་ནི་ལྡི་ལིའི་དོན་གཅོད་ད་ལྟ་ཉོས་བྱས་བརྟན་པོ་བྱེད་ཀྱི་འདུག་ལོ་50གནས་རེད་ཤག་བཟོ་ཐུབ་ན་བསམ་གྱི་ཡོད་རེད། ད་དེ་ཚོ་ད་ང་ཚོ་དོན་གཅོད་ཉོས་བསྡད་ཀྱི་ཡོད་ཙང་ད་དུང་བྷ་ར་སིལ་དོན་གཅོད་འདྲ་བོ་ཞིག་ཉོ་ཐུབ་པ་ཡིན་ན། ཨ་ནི་ཁོ་འབྱུང་བ་ཆབ་སྲིད་ཀྱི་འགྱུར་བ་ཕྱིན་དཔལ་འབྱོར་དཀའ་ངལ་འཕྲད་པ་ཡིན་ན་ཡང་ང་རང་ཚོ་དོན་གཅོད་ལྔ་དྲུག་ཙམ་ཡོད་པ་ཡིན་ན། འཛམ་གླིང་ཡོངས་ནང་ལ་འབྲེལ་བ་བྱེད་ཡ་ཅིག་ཡོང་བསྡད་ཡོད་པ། དེ་ང་ཚོས་ཀྱི་བྱེད་ཡ་འཆར་གཞི་ཡོད། དེ་སོང་ཙང་ཨ་ནི་རྣམ་པ་ཚོ་དེ་ཁང་པ་ཉོ་ཡ་ལ་མི་ལིན་8ཙམ་གྱི་ཉོས་བསྡད་ཤག་འདི་སྤྱི་ཟླ་2པ་ལོ་གསར་སྐབས་ཚར་འགྲོ་དགོས་ཟེར་གྱི་འདུག་རྗེས་སུ་ཡི་རང་ཡིན། ཛ་དྲག་ཚོགས་ཆུང་གི་དཔལ་འབྱོར་འདུ་འགོད་ཀྱི་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ད་ནེག་སི་ཁྱེད་རང་ཚོ་བྷ་ར་སིལ་དོན་གཅོད་ཉོ་ཡ་ལ་ནི་ཨ་རི་ཌོ་ལར་ས་ཡ་1བཏང་བ་ཡིན་ན་དགག་བྱ་མེད་ཅེས་ཞུ་ཡ་ཡིན། དེ་ནས་ད་ང་ཚོ་དྲིལ་བསྒྲགས་དང་ཁྱབ་བསྒྲགས་བྱས་གལ་ཆེན་པོ་ཡོད་ཙང་། ད་རྣམ་པ་བསམ་གྱི་མི་འདུག་ད་རིང་ཚོགས་འདུ་མ་གྲོལ་ཏག་ཏག་ཡིན། སྲིད་སྐྱོང་གི་སྦ་ཁུག་དཀྲུག་དཀྲུག་བཏང་ཡ་རེད་ཤག་བསམ་གྱི་མི་འདུག་ད་ཤེས་ཡོན་གྱི་རོགས་དངུལ་སྤྲད་ཤོག་ཟེར་གྱི་འདུག་ཟེར་ཆོག་སྤྲད་ཤོག་ཟེར་གྱི་མེད་ད། གནང་བ་ཡིན་ན་དགག་བྱ་མེད། ད་ང་རྡ་རམ་ས་ལ་ཕྱིར་སྐད་ཆ་བཤད་མཁས་པོ་ཆགས་ཡོད་པས། སྲིད་སྐྱོང་གིས་སྤྲད་ཤོག་ཟེར་གྱི་མ་རེད། ད་ཁྲལ་རྒྱག་གི་ཟེར་གྱི་མ་རེད་ད། འོ། ཨ་ནི་གནང་བ་ཡིན་ན་དགག་བྱ་མེད། དཔེ་མཁས་པ་ཡག་པོ་ཡོད་པ་རེད། གནང་མཁན་དེ་ཁྱེད་རང་ཚོ་རེད། ད་གང་འདུག་གནང་ནི་གནང་གི་ཡོད་རེད། ང་ཚོ་དགག་བྱ་མེད་ཡང་རག་འགྲོ་ཟེར་གྱི་ཡོད་རེད་བ། ཨ་ནི་བྱས་བྱས་ང་ཚོ་འདི་ད་ང་ཚོ་ཁྱབ་བསྒྲགས་དེ་དྲིལ་བསྒྲགས་ལས་ཁུངས་ག་རང་ག་ཚོད་ཡར་རྒྱས་བཏང་འདུག་དེ་tibet.net ཟེར་མཁན་མང་པོ་ཞེ་དྲག་འགྲོ་གི་འདུག་ང་ཚོ་tibet.net ཀློག་མཁན་འབུམ་1ལྷག་འདུག་དེ་འདུག་རྣམ་པ་ཚོ་ཡག་པོ་ཀློག་ན་མ་གཏོགས། ལྡི་ལི་ལ་ཕྱིན་ང་ལ་དྭགས་དང་གའུ་ཁུ་ཁྱོ་དེ་འགྲོ་གི་ཡོད་རེད་བ། རྒྱ་གར་གྱི་དཔེ་ཀློག་ཡུ་རོབ་ནས་ཀློག་ཕྱི་རྒྱལ་མི། རླུང་རྟ་བསྒྱུར་ཞིང་ང་རྟག་པར་ཊི་བེཊ་ཌོཊ་ཀློག་གི་ཡོད་ཚུར་བཤད་ཡོད་ཀྱི་ང་ཕར་ལན་རྒྱག་ཡ་འདུག་མ་གཏོགས་ཅིག་པའི་གསལ་པོ་ཡོང་ས་རེད་ད། བོད་མི་སྒྲིག་འཛུགས་བཀའ་བློན་आपका བཀའ་བློན वहाँ गया है ཟེར་ན་मेरे को पता ही नहीं ཟེར་ཏེ་ལན་ཡང་ངོ་ཚ་པོ་ཡོང་ས་མ་རེད། དཔེ་འདྲ་ཞིག་ཀློག་དེ་གསལ་པོ་ག་ནས་བྱུང་ཟེར་ན་ང་ཚོ་ད་Tibet Online TV, Tibet TV ཡོད་པ་ལ། དེ་ང་ཚོ་ད་བདུན་ཕྲག་ཉི་མ་རེ་རེ་གསར་འགྱུར་བཤད་ཀྱི་ཡོད་རེད་བོད་སྐད་ཐོག་ནས། དེ་ལྟ་མཁན་ག་ཚོད་ཡོད་རེད་ཟེར་ན་སྟོང་ཕྲག་གཉིས་གསུམ་བྱས་གཟའ་སྤེན་པ་ཉི་མ་སྟོང་ཕྲག་བཞི་ལྔ་འཕར་འདུག་ད་ང་ཚོ་Tibet TV ཨིན་ཇི་ནས་བཟོས་ཡོད། Tibet This Week ཨིན་ཇི་ནས། རྣམ་པ་གཟིགས་ཡིན་པས། ལ། གཟིགས་མཁན་ཏོག་ཙམ་འདུག་ཨ། ག་ཚོད་ལྟ་གི་འདུག་ཁྱེད་ཚོས་བདུན་ཕྲག་གཅིག་ནས་20000། First episode 20000། Second 20000། 20000ལྟ་བུ། ད་20000སུ་རེད། 4,500བོད་པ་རེད། 15,000སུ་རེད། बाहर लोग है भाई, याद रखना। དེ་བཞིན་གཞོན་སྐྱེས་ཚོ་ཡིན། ད་ང་ཚོ་རྒྱ་སྐད་ནས་བཟོས་ཤག་ཊི་བེཊ་ཊི་བི། དང་པོ་ང་ཚོ་ཊི་བེཊ་ཊི་བི་རྒྱ་སྐད་བཟོས་ཡོང་དུས་ཁང་500 600 1000ལྟ་གི་རེད་བསམ། ག་ཚོད་རེད། བོད་སྐད་ལྟ་མཁན་སྟོང་ཕྲག་གསུམ་བཞི་ལྔ་ལས་ལྷག་ཡོང་གི་མ་རེད་པ། ད་ཨིན་ཇི་ལྟ་མཁན་ཡོང་གི་མ་རེད་བསམ་སོང་། ཨིན་ཇི་2,000། རྒྱ་སྐད་1,000ཆགས་འདུག་ད་ཧིན་དི་བཟོས། ད་ང་ཚོ་བྷ་ར་ཟིལ་ལས་ཁུངས་དོན་གཅོད་ཁང་བྱས་བྱས་སི་པེ་ནིཤ་སབ་ཊའི་ཊལ་ཡིན་པོ། ཕ་རེན་ཆི། ཇར་མན། རྣམ་པ་ཚོ་སྐད་ག་རེ་ཤེས་ཀྱི་ཡོད་ནའི་བོད་མི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་ཆུང་ཆུང་གཅིག་ལས་ཡོད་མ་རེད། ད་མེ་ཚ་བོ་སྤར་དགོས་རེད་ད། ཡང་འོ། ད་འདི་བྱས་པའི་འདི་དག་དཔེ་ཆ་དེ་རྒྱ་ཨ་རི་ནང་རྒྱ་མི་ར་ཤན་དེ་ཡིན་ཏེ་वो भी हो जाएगा। ད་ར་ཤན་འདི་ག་ས་རྒྱ་མི་ད་ས་ཡ་གསུམ་བཟོས། གསར་འགྱུར་བརྒྱུད་ལམ་ཁག་སྤྱི་ཚོགས་དྲ་རྒྱ་ཁྱབ་བསྒྲགས་བྱས་བྱས་ད་ནི་ང་ཚོ་ཡག་རུ་བཏང་ཡིན། ད་ནི་ང་ཚོད་ལྟ་རང་བྱས་འགོ་ཚུགས་ཚར་ཟེར། ཡག་རུ་བཏང་བྱས་མཇུག་མ་ང་ཚོའི་རེ་བ་ལ་རེད་ད། ཨིན་ཇི་དེ་100000ལྟ་མཁན་བྱུང་ན་བསམ་གོ། རྒྱ་སྐད་དེ་100000ལྟ་མཁན་བྱུང་ན་བསམ་གོ། བཏང་བ་ཡིན་པ་ཡིན་ན་ང་ཚོའི་གང་ས་མི་གཅིག་100000ཐུག་ཐུབ་མ་རེད་བ། བརྒྱ་ཆ་100ཐུབ་མ་རེད་བ། 100000ལྟ་མཁན་བྱུང་ན། དམིགས་ཡུལ་དེ་རྒྱབ་ལོགས་བསམ་བློ་དམིགས་ཡུལ་དེ་ག་རེ་ཟེར་ན། ད་སྔོན་མ་ང་འདི་ཐབས་ཇུས་དང་བསམ་བློ་ག་རེ་རྙེད་པ་ཟེར་ན། 2008ལོར་བོད་ལ་ད་ང་ཚོས་ངོ་རྒོལ་ཆེན་པོ་ཞེ་དྲག་བྱས་རེད་པ། ངོ་རྒོལ་ཆེན་པོ་ཞེ་པོ་བྱས་ཡོང་དུས་ཧ་ལ་ད་ཆོལ་ཁ་གསུམ། ད་འདི་བྱས་ཡོང་དུས་ཀྱི་རྒྱ་ནག་གཞུང་རླུང་ཞེ་པོ་ལངས་འདུག་བ། ཁོ་ཚོས་ག་རེ་ཟེར་བ་འདི་ཏཱ་ལའི་ལོག་སྤྱོད་པ་རང་རེད་ཟེར། ད་ངོ་རྒོལ་བྱས་ཏེ། ད་ཁོ་ཚོ་འདི་ཟེར་འདུག་བ། ད་འདི་ཁུངས་སྐྱེལ་ཡ་ཆེད་དུ་ཁོ་ཚོ་འདི་བཏོན་ཡོད་རེད་ཟེར། CCTVནང་ཌོ་ཀུ་མེན་ཊི་རི་ཅིག་ཆུ་ཚོད་ཕྱེད་ཀ་ཅིག་ཆུ་ཚོད་ཕྱེད་ཀ་ཅིག་བཟོས་པ་རེད་ཟེར། ད་འདི་ནང་ཁོ་ཚོ་ཁུངས་སྐྱེལ་བྱེད་དགོས་རེད། ད་CCTVསྟོན་དགོས་རེད། 2008ཀྱི་བོད་ཡོངས་ནང་ལས་འགུལ་སྤེལ་མཁན་དེ་རྡ་རམ་ས་ལ་ཡོད་བཞག་པའི་གི་ལོག་སྤྱོད་པའི་སྒྲིག་འཛུགས་དེ་རེད། ད་བདེ་སྲུང་ལས་ཁུངས་འདུག་བ། ད་མེ་ལྕེ་དགུ་ལྕེ་བྱེད་མཁན་དེ་རེད། དྲིལ་བསྒྲགས་ལས་ཁུངས་ཀྱིས་ཁྱབ་བསྒྲགས་བྱེད་དགོས་རེད། མ་མི་ཚང་མ་ལ་དཔལ་འབྱོར་ལས་ཁུངས་ཀྱིས་འགྲོ་སོང་གཏོང་དགོས་རེད། ཡོད་རེད་བ། བྱས་བྱས་ནི་ལྷན་ཁང་ཚང་མ་བཏོན་འདུག་བ། ཕ་གི་ལ། ཡང་ང་ཚོ་ལ་ཇག་པ་དང་སྡུག་ཅག་དང་ཁ་བྲལ་བ་ལབ་དགོས་རེད། བོད་ལ་མི་སྡུག་ལྟ་ཡོང་དུས་ཡ། རྡ་རམ་ས་ལ་ང་ཚོ་གཞུང་འདུག་བ། ནང་སྲིད་ལས་ཁུངས་དང་དཔལ་འབྱོར་ལས་ཁུངས་དང་དྲིལ་བསྒྲགས་ལས་ཁུངས་དང་བདེ་སྲུང་དེ་འདུག་བ། ཡོད་རེད་བ། ད་རིག་པ་དེ་སྤྲད་རེད་བ། དེ་སོང་ཙང་ང་ཚོ་བོད་ལ་ཡོད་མཁན་བོད་མི་ཟེར་མཁན་CCTVབཅར་འདྲི་མང་པོ་གཟིགས་དགོས་རེད། གཟིགས་བསྡད་པའི་སྐབས་ལ་ཀྲུང་དབྱང་སྲིད་གཞུང་གི་སྲིད་བློན་གཅིག་ལ་ཕེབས་སོང་། སྲིད་འཛིན་གཅིག་ལ་ཕེབས་སོང་། དཔལ་འབྱོར་བཀའ་བློན་གཅིག་ལ། རང་སྐྱོང་ལྗོངས་ཀྱི་ག་རེ་ཡོད་རེད་བ། དབུ་ཁྲིད་འདི་པའི་གཞིས་ཀ་རྩེ་གི་རྫོང་ལ་ཕེབས་བྱས་སློབ་ཡོན་གནང་ཞིག་ཟེར་འདུག་བ། ད་ཟེར་དུས་སྙིང་རྗེ། བོད་ལ་ཕེབས་མཁན་འདུག་གཟིགས་མི་འདོད་གང་ལ། ཀྲུང་དབྱང་སྲིད་གཞུང་ཀྲུང་དབྱང་སྲིད་གཞུང་བཀའ་བློན་གཅིག་དཔལ་འབྱོར་གཉིས་འདི་མ་གཏོགས་མཁྱེན་གྱི་ཡོད་མ་རེད་བ། ཀླད་པ་ནང་ག་རེ་སྦྱར་དགོས་ཤོག་ད་ལྟ་སོག་པོ་ལུང་པ་ལ་ཕེབས་པ་རེད། ཧ་ལས་པའི་མཛད་འཕྲིན་རྒྱས་པོ་བྱུང་ཤག་རྒྱ་ནག་གཞུང་ནས་ཨ་ནི་སྐྱོན་བརྗོད་དེ་འདྲ་གནང་འདུག་དེ་ཡིན་ན་ཡང་ཨ་ནི་སོག་པོ་ལུང་པ་གི་སྲིད་འཛིན་དམིགས་བསལ་ཁོ་རང་རང་གི་འགན་ཁུར་བཞེས་བྱས་གོང་ས་མཆོག་གདན་འདྲེན་ཞུས་བྱས། ད་སོག་པོ་ནང་ལ་ནང་ཆོས་དམིགས་བསལ་གོང་ས་མཆོག་རྩ་བའི་བླ་མ་བརྩི་མཁན་ཧ་ལས་པའི་མང་པོ་ཡིན་དུས་སྐབས་ལ་ཨ་ནི་ཕ་གི་ཞབས་སོར་འཁོད་ཐུབ་པ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་དེ་ནས་ཉི་ཧོང་ལ་ཡིན་པ་ཡིན་ན་ཡང་མཛད་འཕྲིན་ཧ་ལས་པའི་རྒྱས་པོ་བྱུང་ཤག་ཁ་སང་སོག་པོ་ཕེབས་དང་པོ་གསང་བ་ལ་བྱས་ཕ་གི་ཕེབས་ཚར་བའི་གཞུག་ཕྱི་ཉིན་གསལ་བསྒྲགས་གནང་བ་གང་བྱས་མ་གཏོགས་ཅིག་རྒྱ་ནག་གཞུང་གི་གནོན་ཤུགས་ཤུགས་ཆེན་པོ་ཡོང་གི་ཡོད་དུས། དེ་ནས་ང་ཕ་ནས་ཐོན་ཡོང་དུས་ང་ཏོག་ཙམ་སེམས་འཚབ་བྱུང་། ག་འདྲ་འདྲ་ཡོང་དགོས་ན་བསམ་བྱས། གང་ཟེར་ན་སྔོན་མ་དེ་འདྲའི་སྔོན་ནས་གསལ་བསྒྲགས་བྱས་བྱས་ཆིབས་བསྒྱུར་གནང་དུས་སྒང་ལ་སོག་པོ་གི་ཡང་ཁོ་ཅ་ལག་བཙོང་བ་དེ་འདྲ་ཡོད་རེད་བ། ར་དང་ཀོ་པར་དམིགས་བསལ། འདི་རྒྱ་ནག་བརྒྱུད་ནས་ལྕགས་ལམ་བརྒྱུད་ནས་མར་བཏང་དགོས་རེད། ད་ལུང་པ་གཞན་དག་རྒྱ་ནག་གི་བེད་ཁོ་རང་རི་ལི་ལྕགས་ལམ་ཁོ་རང་བཀག་བྱས། རི་ལི་ཁོ་རང་བཀག་བྱས། ཉི་མ་འགའ་ཤས་ཤིག་ཁོ་ཚོ་གི་ཅ་ལག་བཙོང་ཐུབ་ཡོད་མ་རེད། རྒྱལ་སྤྱི་ཐོག་ནས་ར་དང་དེ་གི་གོང་ཞིག་དང་འཕར་རེད། International market price བར་འཕར་རེད། ངས་དེ་འདྲའི་ཆགས་གནས་ཚུལ་ཆེན་པོ་ཆགས་ཡོད་ན་བསམ་སེ་ཁོ་རང་ཚོ་སྐྱོན་བརྗོད་དེ་བྱས་སོང་མ་གཏོགས་སོག་པོ་ལ་གནོད་སྐྱོན་ཤུགས་ཆེན་པོ་ཆེད་དུ་གང་བྱུང་མ་སོང་། ཆིབས་བསྒྱུར་བསྐྱངས་བསྡད་པ་དེ་ཧ་ལས་པ་ཡག་པོ་བྱུང་སོང་ལ། གོང་ས་མཆོག་གི་སྐུ་ཁམས་ཡིན་ནའི་ཧ་ལས་པ་ཡག་པོ་བྱས་བྱུང་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་སོང་། ད་ཕལ་ཆེར་ད་རིང་རྒྱ་གར་ལ་ཞབས་སོར་འཁོད་ཡག་ནས་ཕལ་ཆེར་ཞབས་སོར་འཁོད་ཀྱི་ཡོད་རེད། དེ་ཚང་མ་ཨ་ནི་བློ་བདེ་པོ་གནང་རོགས་གནང་། ཨ་ནི་སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་ཁ་སང་མཇལ་ཁ་ཞུ་བའི་སྐབས་ལ་རེད། བཀའ་སློབ་ལམ་སྟོན་གནང་ཡོད་རེད་ལ། དུས་རྒྱུན་དུ་ནས་བཀའ་སློབ་ལམ་སྟོན་གནང་གི་འདུག་གནང་གི་ཡོད་རེད་ལ། ཨ་ནི་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་ཧུར་ཐག་འབད་ཐག་ཞབས་ཕྱི་ཞུས་བྱས་འགྲོ་བསྡད་ཡོད། མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཙང་ད་རིང་འདིར་རྣམ་པ་ཚང་མ་མཇལ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལྔ་དང་54་བཞག་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་ནང་ལ་ད་ཡར་རྒྱས་གཏང་གི་ཡོད། ད་ངས་ཞུས་སོང་བ། གཞིས་ཆགས་དང་ནང་སྲིད་དང་དེ་རྒན་འཁོགས་ཉམ་ཐག་ཤེས་ཡོན་ཐོག་ནས། ཕྱི་ལོགས་ནས་ཡིན་པ་ཡིན་ནའི་ཡང་གངས་ཅན་སྐྱིད་གཤོངས་ང་ཚོའི་ད་ཁང་པ་ཚང་མ་བོད་པའི་བཟོ་ལྟ་བཟོས་དགོས། བོད་པའི་བོད་ལུགས་ལམ་ལུགས་བཟོས་དགོས། Tibetan architecture སྒེའུ་ཁུང་ཚང་མ་ཡོད། དེ་ང་ཚོས་ག་རེ་བྱེད་དགོས་ཟེར་ན། ང་ཁ་སང་སེམས་པ་དེ་ཏོག་ཙམ་སྐྱོ་ཟེར། གང་ཟེར་ན་སྔོན་མ་ང་འདིར་སླེབས་གཞོན་སྐྱེས་རིང་ཚུགས་བསྡད། གཞོན་སྐྱེས་རིང་ཐུག་པ་ཡིན། ཐུག་པའི་སྐབས་ཁྱེད་རང་ཚོ་རྡ་རམ་ས་ལ་འགྲོ་མྱོང་ཡོད་པས་ཟེར་དུས་ང་འགྲོ་མཁན་ཉུང་ཉུང་རེད་ཤག་ཕལ་ཆེར་གཞོན་སྐྱེས་20་ཡོད་པ་ཡིན་ན་ལྔ་དྲུག་ཙམ་འགྲོ་མྱོང་ཡོད་ཟེར་གྱི་འདུག་འདི་ནང་ནས་གངས་སྐྱིད་འགྲོ་མྱོང་ཡོད་པས་ཟེར་ལབ་ན། ལྔ་དྲུག་འགྲོ་མཁན་འདི་གས་ཀྱིས་མེག་ལོར་གྷན་ཇི་འགྲོ་མྱོང་ཡོད་ཟེར་གྱི་འདུག་ཨ་ནི་ག་རེ་ཤེས་ཀྱི་ཡོད་ཟེར་དུས་སྐབས་གཉིས་གསུམ་གྱིས་གཙུག་ལག་ཁང་ཤེས་ཀྱི་ཡོད་ཟེར། གངས་ཅན་སྐྱིད་གཤོངས་འགྲོ་མཁན་མི་འདུག་ཤེས་མཁན་མི་འདུག་གཅིག་གིས་ཤེས་ཀྱི་འདུག་ང་ཞེ་པོ་དགའ། ག་ཅིག་ཤེས་དགོས་ཟེར། ངའི་པཱ་ལགས་ལས་བྱེད་ཡིན་ཟེར། ད་འདི་སོང་ཙང་ནི་ང་ཚོ་ད་རྡ་རམ་ས་ལར་ཡུལ་སྐོར་སྤྲོ་འཆམ་པ་ཊུ་རི་སི་མང་པོ་ཞེ་དྲག་ཡོང་གི་ཡོད་རེད། ཁོང་ཚོ་གངས་ཅན་སྐྱིད་གཤོངས་མར་ཁྲིད་ཡོང་ཡ་ལ། རྡ་རམ་ས་ལ་སླེབས་དུས་སྐབས་ལ་གོང་ས་མཆོག་རྡ་རམ་ས་ལ་བཞུགས་ས་རེད། བོད་པ་རྡ་རམ་ས་ལ་ཡོད་ཟེར་དུས་སྐབས་ལ་བོད་མི་གཅིག་ཡོད་ན་བསམ་གྱི་ཡོང་གི་ཡོད་རེད། ཡར་ཕྱིན་ན་གཙུག་ལག་ཁང་རེད། མར་ཕྱིན་ན་རྒྱུད་སྟོད་དང་ནོར་བུ་གླིང་ག་རེད། ད་དེའི་བར་དུ་དེ་ང་ཚོ་གངས་ཅན་སྐྱིད་གཤོངས་ཡིན། གངས་ཅན་སྐྱིད་གཤོངས་ཁང་པ་ཚང་མ་བོད་ལུགས་བཟོས། བོད་པའི་ལུགས་བྱས་ནས་Tibetan architecture ཡོད་པ་བྱས། ཡོད་པས་ན་བོད་པ་སླེབས་དུས་སྐབས་ལ་ཨོ་ཨོ་འདུག་ཟེར། ཕྱི་ལོགས་ནས་Tibetan architecture བྱས། འདི་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ནས་ཨོ་རྫིག་པོ་བཟོ་ཡ་རེད། ད་སྙིང་རྗེ་པོ་རེ་བཟོ་ཡ་རེད། འདི་ཡོད་དུས་སྐབས་ལ་ནི་བོད་པ་ཡང་འདི་བོད་པའི་མི་མང་ནང་ལ་ཡང་བོད་པའི་སྒྲིག་འཛུགས་ལ་ཤ་ཞེན་ཡོད་ན་འདི་མགོ་སྒུར་བྱས། ཨ་ནི་ད་ང་རང་བོད་པའི་སྒྲིག་འཛུགས་འགྲོ་དགོས་ཟེར། ཁང་པ་ཡག་པོ་སྙིང་རྗེ་པོ་མཐོང་དུས་མགོ་ཁྱག་ཅིག་དགའ་སྣང་ཡོད་ཅིག་གཉིད་ལྐོག་པ་བསམ། སྤྱོད་པ་ལོག་པ་བསམ། སླེབས་དུས་སྐབས་ལ་ཨོ་ལས་ཁུངས་རྫིག་པོ་ཏོག་ཙམ་འདུག་ཟེར་མགོ་སྒུར་བྱས་བྱོས་པ། ད་གཙོ་ཆེ་ཤོས་ཡུལ་སྐོར་སྤྲོ་འཆམ་པ་ཚོ་ཕ་གིར་ཕེབས་བྱས། ད་ལྟ་ང་ཚོ་ཐོག་ས་ལྔ་ཅིག་རྒྱག་གི་ཡོད། བིལ་ཌིང་ཐོག་ས་ལྔ་ཅིག 10,000 plus square feet འདི་མིའུ་ཛིམ་རྒྱག་ཡིན། ད་ཕལ་ཆེར་ཁང་པ་འདི་ག་ཙམ་ཡོད་རེད། འདི་ལས་ཆེ་ཡ་ཡོད། ཕལ་ཆེར་འདི་ལས་ཆེ་ཡ་མེད་ནའི་འདི་ག་ཙམ་ཡོད། ད་ཡོངས་རྫོགས་མིའུ་ཛིམ་བཟོ་ཡིན། ཕ་ལོར་ལྔ་ནས་ཕ་ལོར་གཅིག་གི་ཡོངས་རྫོགས་མིའུ་ཛིམ། མིའུ་ཛིམ་བྱས་པ་ཡིན་ན་ཨ་ནི་ཕར་ཚུར་དཔེ་མཛོད་ལ་ཕེབས། ནང་ཆོས་སྐོར་སྦྱངས། བོད་ཡིག་སྦྱངས། སྒོམ་བརྒྱབ། ཨ་ནི་ང་ཚོའི་གི་འགྲེམས་སྟོན་ཁང་ཕེབས་དུས་སྐབས་ལ་བོད་ཀྱི་ལོ་རྒྱུས། བོད་ཀྱི་ཆས་གོས། དུག་ལོག་གོན་སྟངས། ཆང་ས་རྒྱག་སྟངས། ཨ་ནི་ས་ཡ་1་དང་200,000་མི་འདས་གྲོངས་བྱུང་བའི་གི་མིང་། ཨ་ནི་ཆབ་སྲིད་བཙོན་ཟུར་གྱི་ལོ་རྒྱུས། བཙོན་ཁང་ཡོད་རེད་པ། ད་འདི་ནང་ཕྱིན་བྱས་མར་ཐོན་ཡོང་དུས་སྐབས་ལ་ཨོ་བོད་དེ་འདྲ་རེད་ཤག་ལོ་རྒྱུས་དེ་འདྲ་རེད་ཤག་ཟེར་ཞིག་ཡོད་རེད་པ། ཕ་གི་ནང་ལ་ཡང་ཨོ་ཌི་ཊོ་རི་ཡམ་ཆུང་ཆུང་བཟོས་རེད། མི་30་40་ཤོང་། འདི་ནང་ལ་ཞོགས་ཀས་གློག་བརྙན་གཅིག་སྟོན། དགོང་དག་གློག་བརྙན་གཅིག་སྟོན། ཞོགས་ཀས་བཀའ་སློབ་ཅིག་གནང་། དགོང་དག་བཀའ་སློབ་ཅིག་གནང་བ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་20་སླེབས་ནའི་རེད། 40་སླེབས་པ་ཡིན་ན་ཕ་གི་ནང་འཛུལ་བྱས་སྐད་ཆ་ཉན་ཡ་ཡོད་པ། གློག་བརྙན་ལྟ་ཡ་ཡོད་པ་ཚང་མ་བཟོས་ཡིན། དེ་སོང་ཙང་ཁང་པ་འདི་གི་གླ། ད་ཁྱེད་རང་ས་ཡ་མང་པོ་བཤད་ཀྱི་འདུག་ཕ་གི་ལ་དེ་ན་ང་ཚོ་ཀོ་རོར་8་ཙམ་རེད། ཁང་པ་རྒྱབ་ཡ་གཅིག་པོ་རེད་ད། ནང་ཆས་ཚང་མ་ཨ་ནི་གང་ས། དམིགས་བསལ་འགྲེམས་སྟོན་ཁང་འདི་ལ་ཕལ་ཆེར་ཡང་ཀོ་རོར་5་6་ཉུང་མཐར་འགྲོ་ས་རེད། འདི་སོང་ཙང་ད་ང་ཨ་རི་སླེབས་ཡོད་ཙང་ཌོ་ལར་ཡོད་མཁན་རྐྱང་རྐྱང་ཡིན་ཙང་ཡང་ཞལ་འདེབས་བརྒྱབ་ན་གང་ཆ་མེད་ཅེས་ཞུ་ཡ་ཡིན། དེ་ནས་གཞི་རྩའི་ཨ་ནི་རྣམ་པ་ཚོ་གཞོན་སྐྱེས་དེ་གསུངས་སོང་བ། ཊི་བེཊ་ཀོ་བར་བྱས་བྱས་དྭང་ཞབས་པ་བྱས་བྱས་ཕར་ཕེབས་མཁན་ཡོད་ན་གཞོན་སྐྱེས་ནང་ལ། ཀོ་ལེཇ་འགྲོ་མཁན་གྱི་ལས་ཀ་བྱེད་མཁན་དེ་འདྲའི་གཞོན་སྐྱེས་བོད་མི་སྒྲིག་འཛུགས་ང་ཞིག་ལྟ་གར་འགྲོ་དགོས་འདུག་ཟླ་བ་3་ལས་ཀ་བྱེད་དགོས། ཟླ་བ་6་ལས་ཀ་བྱེད་དགོས་ལབ་པ་ཡིན་ན་དྭང་ཞབས་པ་བྱས་བྱས་ཊི་བེཊ་ཀོ་གི་ལས་གཞི་སྤེལ་བཞག་ཡོད་རེད། དེ་ལ་ཕེབས་པ་ཡིན་ན་ཁོ་རང་ཚོ་བཞུགས་ས་ཡོད་རེད། ད་ཕ་གི་ལ་ཁང་པ་ཡོད། ཟླ་བ་རེ་ལ་ང་ཚོ་གི་8,000་རེ་10000་རེ་རེ་པོ་ཀེཊ་མ་ནི་སྤྲད་དགོས་རེད། ཌོ་ལར་མ་རེད། རུ་པི་རེད། ཡིན་ནའི་8,000་10000་རེ་སྤྲད་དགོས་རེད། ད་ང་ཚོ་གི་ཡོང་མཁན་ཉུང་དྲགས་རེད། ད་རྣམ་པ་ཚོ་རེད། ད་ཡོང་མཁན་ཉུང་དྲགས་བྱས། ཁྱེད་ཚོ་སྤུ་གུ་མང་པོ་ཞེ་དྲག་འདུག་གཞོན་སྐྱེས་མང་པོ་ཞེ་དྲག་འདུག་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དམག་སྤྱི་ཞེ་དྲག་འདུག་ཐང་སྟེང་ལ་ཐོན་ཤོག་བྱས་བྱས་ཁང་པ་བཟོས་ཡོད། ཟླ་བ་རེ་རེ་དངུལ་སྤྲད་ཀྱི་ཡིན་ཟེར་དུས་སྒང་ལ་ཡོང་མཁན་ནི་དཔེ་གསེར་ལས་དཀོན་པ་རེད་ཤག་རེད་བ། ད་ང་ཚོས་འདི་ལས་ད་དུང་མཐུན་རྐྱེན་ཡག་སྦྱར་དགོས་འདུག་གནམ་གྲུ་ལ་སྤྲད་དགོས་འདུག་ད་གནམ་གྲུ་ལ་སྤྲད་ན་ཡོང་གི་རེད་ཟེར་བྱས་གནམ་གྲུ་ལ་སྤྲད་དགོས་རེད། ཡིན་ནའི་གནམ་གྲུ་ལ་ཕྱེད་ཀ་སྤྲད་དང་གནམ་གྲུ་ལ་ཆ་ཚང་སྤྲད་བགྲོ་གླེང་བྱས་རེད། གནམ་གྲུ་ལ་ཆ་ཚང་སྤྲད་ན་སྐྱིད་པ་ལ་ང་གུང་སེང་འགྲོ་གི་སྤོ་བོ་རྨོ་ལགས་ཐུག་གི་རེད། གཞིས་ཆགས་བཅས་ཐུག་གི་རེད་ཟེར་བྱས་ཡང་འཁྱམ་འཁྱམ་སླེབས་ཀྱི་རེད་བསམ་སོང་། གནམ་གྲུ་ལ་ཕྱེད་ཀ་སྤྲད་དགོས་རེད། ད་གནམ་གྲུ་ལ་ཕྱེད་ཀ། གདན་ས་ཡོད་པ། པོ་ཀེཊ་མ་ནི་ཡོད་པ། ད་དུང་ཟླ་བ་3་ཞིག་རྣམ་པ་ཚོ་དང་བླངས་བྱས་བྱས་མ་ཡོང་ན། ཨ་ནི་རྩ་དོན་རྩོད་མཁན་གྱི་མ་འོངས་སོན་རྩ་ཡིན་ཟེར་ལབ་ནས་མ་འོངས་སོན་རྩ་ཡིན་ནའི་སོན་མ་མཁན་གྱི་གྲངས་སོན་རྩ་ཆགས་ན་མ་གཏོགས་ཡོད་པ། རྩོད་སྐྱེལ་ཡོད་པ་ཞིག་ཡོད་ན་མཐུན་རྐྱེན་སྦྱར་བཞག་ཡོད་ཞེས་ཅིག་ཞུ་ཡ་ཡིན། དེ་ཚོ་འདི་ཡིན་གཅིག་མིན་གཅིག་གཞོན་སྐྱེས་ཚོ་ལ་གསུང་རོགས་གནང་། ཨ་ནི་ད་ང་ཚོ་ཁ་སང་སྔོན་མ་ངས་འདི་ཡོད་ཞིག་བོད་མི་སྒྲིག་འཛུགས་ལས་བྱེད་ཚོ་ལ་ཡིན་ནའི་མཐུན་རྐྱེན་ཡག་ཐག་ཆོད་ཡོད། འདི་རྣམ་པ་གསུང་ཡ་གལ་ཆེན་པོ་རེད་ཤག་ང་ཚོ་ལས་བྱེད་ཁོ་50%་སྤར་ཡོད་རེད། ལས་བྱེད་འཛུལ་བ་ཡིན་པ་ཡིན་ན། ཁོ་རང་ཚོ་འདི་ཡོད་རེད་ད། ཨ་རི་ལས་ལྷག་ ག་རེ་ཡོད་མཁྱེན་གྱི་ཡོད་པས། སྤུ་གུ་སྐྱེས་པ་ཡིན་པ་ཡིན་ན་maternity leave ཡོད། ཨ་རི་ལ་as per1993 maternity leave unpaid holiday རེད་ད། ཨ་རི་གཞུང་unpaid 3 months holiday། བོད་མི་སྒྲིག་འཛུགས་ག་རེ་མཁྱེན་གྱི་ཡོད་པས། Paid 3 months holiday། མ་ཚད་པཱ་ལགས་ལ་15 days paid holiday། ཨ་རི་ལས་ལྷག་maternity leave ཡོད། ད་ག་ནང་བཞིན་insurance ཡོད་རེད། ཁང་པ་ཡོད་རེད། མགྲོན་ཁང་ཡོད་རེད། བགྲེས་ཤག་ཡོད་རེད། ཡོད་རེད་པ། ལས་བྱེད་བྱས་པ་ཡིན་ན་retirement home ཚང་མ་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད། དེ་སོང་ཙང་ཕོགས་ཡིན་པ་ཡིན་ནའི་ད་ང་ཚོ་50%སྤར་ཡོད་ཙང་ཡག་ཐག་ཆོད་ཡོད་རེད། དེ་སོང་ཙང་རྣམ་པ་ཚོ་བསླབ་བྱ་དེ་འདྲ་མ་རྒྱག་ཁྱེད་རང་ཀོ་ལེཇ་ཐོན་ནས་བོད་གཞུང་ལས་ཀ་མ་བྱེད་ལ་ཕོགས་ཉུང་ཉུང་རེད་མ་གསུང་ལ། ལྡི་ལི་དང་ཅན་ཌི་གར་དང་ཨ་ནི་སྦེང་ལོར་སྡེ་བ་ལ་ཁྲི་ལྔ་དྲུག་རག་ནས་ལས་ཀ་བྱས་པ་ལས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་བྱས་ནས་ཡག་ག་རེད། ག་ཟེར་ན་ལྡི་ལི་སྡེ་བར་ཁང་གླ་ཁོ་རང་ཁྲི་གཅིག་ལྷག་སྤྲད་དགོས། ལམ་ཁ་འགྲོ་སོང་ཡོད་རེད། ན་སོང་ན་སྨན་བཅོས་འགྲོ་སོང་ཚང་མ་སོ་སོ་བཏང་དགོས། སྤུ་གུ་སློབ་གྲྭ་བཏང་གི་ཡིན་ན་སྟོང་ཕྲག་གཉིས་གསུམ་བཞི་ལྔ་བཏང་དགོས། ང་ཚོ་བོད་གཞུང་ལས་བྱེད་ཡིན་ན་སློབ་གྲྭ་ཁྲིད་སྲིད་པའི་ཧྥི་རི་རེད། སྨན་ཁང་ཧྥི་རི་རེད། ཁང་པ་ཧྥི་རི་རེད། ལ། ཡར་མར་ལམ་གྲོན་ཕྱིན་དགོས་ནས་DA་DA་ཚང་མ་ཡོད་རེད། དེ་སོང་ཙང་བསླབ་བྱ་ག་རེ་རྒྱག་དགོས་ཟེར་ན་མཐུན་རྐྱེན་ཡག་ཐག་ཆོད་ཡོད་ས་རེད། ད་བོད་གཞུང་ལས་བྱེད་རང་བྱེད་ཤོག་ལ། ཚུར་མ་ཡོང་བར་དུ་རེད། ད་ཡང་རེད་བ། ཡང་དེ་བྱས་པ་ཡིན་པ་ཡིན་ན་དངོས་གནས་རང་ཡག་ཐག་ཆོད། དེ་ངས་ཡག་པོ་ཞེ་པོ་ཡག་པོ་ཡོད་ཟེར་གི་མེད་ད། འདང་ངེས་ཤེས་པ་བཟོས་བཞག་ཡ། Maternity leave ནི་ཨ་རི་ལ་ལྷག་ད་འདི་ལ་ག་རེ་དགོས་རེད་བ་ལ། ད་ནང་བཞིན་ནི་ང་ཚོ་སྤྱི་ཡོངས་ནས་ཨ་ནི་སྲི་ཞུ་བ་ཚོ་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་ཁོ་རང་ཚོ་ཕྱི་རྒྱལ་འགྲོ་བའི་གོ་སྐབས་ཡོད་ན་ཡང་མ་ཕེབས་བྱས་རྡ་རམ་ས་ལ་རང་ཕྱག་ལས་གནང་། སྤྱི་ཚོགས་ཞབས་ཕྱི་ཞུ། ང་ཚོ་སྤྱི་པའི་དོན་དུ་ཞབས་ཕྱི་ཞུ། གོང་ས་མཆོག་བཀའ་དགོངས་གཞིར་བཟུང་བཀའ་དགོངས་གསུང་གཅིག་པོ་མ་ཡིན་པ་བྱས་ལག་བསྟར་རང་བྱས་བྱས་ཞབས་ཕྱི་ཞུས་བསྡད་དགོས་པ་རེད། འདི་ཡང་ཚང་མས་ཀྱི་དངོས་གནས་རང་ངོས་ལེན་བྱེད་དགོས་པ་ཅིག་དང་བསྔགས་བརྗོད་གནང་དགོས་པ་ཅིག་རེད། ད་ངས་ལོ་ལྔ་ཉམས་མྱོང་ད་ག་རང་ཡིན། སྲི་ཞུ་བ་ཚོ་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ལ། མཐུན་རྐྱེན་ག་ཚོད་སྦྱར་བ་ཡིན་ནའི་སྦྱར་དགོས་ཡ་ཅིག་རེད་ཤག་འདི་སོང་ཙང་ལྔ་དང་50་འདི་སོང་ཙང་ལོ་50་གནས་ཀྱི་རེད་བསམ་སྟེ་ང་རང་གདེང་ཚོད་ཡོད་དགོས་ཡ་ད་ག་རང་རེད། སྲི་ཞུ་བ་ཡག་པོ་འདུག་མི་མང་ཡག་པོ་འདུག་ཚང་མས་མཐུན་འགྱུར་ཡག་པོ་གནང་གི་འདུག་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་ང་ཚོའི་གི་ལས་དོན་འདི་སྐུ་ལས་བསྐྱོན་པ་ཡིན་པ་ཡིན་ན། ཏན་ཏན་རང་བོད་ནང་གི་བོད་མིའི་མངོན་འདོད་འགྲུབ་ཐུབ་ཀྱི་རེད་བསམ་པའི་ང་ཡང་ཡིད་ཆེས་ཞུ་གི་ཡོད། ཚང་མས་ད་ག་རང་གཞི་བཞག་པའི་ཐོག་ནས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།